姐胖了变好还是瘦了变好？胖了变好还是姐胖好了变瘦好了是呢？姐变胖好了变瘦好了，变胖好了变瘦好了，变胖好了是ག་སོ་རེད། ད་ག་སོ་རེད། ཧ་གོ་མི་འདུག་ད་ག་གི་ཡག་པོ་འདུག་སོ་རེད། སྐམ་པོ་བྱས་ན་ཡག་འདུག་རྒྱགས་པ་བྱས་ན་ཡག་འདུག་ཟུག་ཡོད་རེད་པས། ཟབ་གཏོང་ལབ་ས། ལྟས་ངན་སྐྱེས་ལབ་ས། དགའ་པོ་ཡོད་ད་ལབ་ས། མགྱོགས་མེད་མ་ལ། ཨ་ཅག་ཚིག་འདྲ་ཁ་ནས་ཐོན་སའི་མ་རེད། ཨོ་རི་རི་རི་ས། 直播间四个都是的孩子 རི། རི་དངོས་གནས། དོ་ཉི་ཡང་ཟེར་ན། དོ་ཉི་པ་སུའི་འདྲ་པས། ཟ་ཡོང་ས་ག་རེ། ཟ་ཡོང་ས་འདྲ་ཚིག་ག་རེ། སྐད་རོ་ས། 乞丐 གི་乞 རེད་丐 རེད་ད་དེ། 这是乞还是丐呀？这是乞吧？乞རུ་ས། ཨ་བྱི་བུ་སུའི་འདྲ་པས། ཨོ་བྱི་བུ་ཡག་འདུག་བྱི་བུ་ཡག་འདུག་བྱི་བུ་ང་བལྟས་ཀྱི་ལ་ག་བྱེད་ན་ཡོད། ང་ཆོ་བང་གི་ཟབ་གཏོང་གི་བལྟས་ཀྱི་བྱས་འདི་ནས་རོ་ཟ་རྒྱུ་ས་དེ་བྱས་འདི་ནས། ད་ཞི་མི་ཞི་མི་འདུག་ཚིག་རང་བྱས་ན། ཨ་ལི་ཨོ་ཨ་ལི་ཟེར་མཁན་དེ་就是很等级很低 འདི་ལྐུགས་པ་འདི་མེད་པས། འོ་འདི་ཟེར་ལ་མི་ཤེས། ཨ་ལི་ཟེར་ངའི་སེམས་པའི་ནང་མི་ལ་རྒྱ་རེ་རྒྱ་ཚིག་མ་ཤེས་ཨ་ནི་མེད་སུ་པའོ་ཡོན་ཆ་ཚིག་སོ་རེ་འདྲ་མེད་ད། ཁོ་ནི་ཨ་ལི་སོ་ཞིག་འདུག་ལྐུགས་པའི་སོ་ཞིག་འདུག་ཟེར་མེད་ད། ཨ་ལི་ད་ལྐུགས་པ་སི་གྲབ་གྲབ་རེད་ཤག 就是没有什么杀伤力 ངའི་ངོས་ནས་བཤད་ན། སྐྱེ་དགུ་ཅན་དུ། 我喜欢说 བྱི་བུ། ཡག་པོ་འདུག་ཡག་པོ་འདུག་ཡག་པོ་འདུག་བྱི་བུ་ཡག་པོ་འདུག་བྱི་བུ 杀伤力挺大的。 ཟ་འདྲེ། ང་ཟ་འདྲེ་ལ་དགའ་པོ་ཡོད། སྤྲང་པོ་ལ་དགའ་པོ་ཡོད། རེད་འདུག་ཨ། 确实想不出几个，就是 ས་བོད་པ་ས། ང་ས་བོད་ལ་དགའ་མེད། དངོས་གནས། ས་བོད་པ་ས་དེ་ལ་དགའ་པོ་ཅི་མེད། ག་རེ་ཟེར་ན། ད་དངོས་གནས་ཁོ་ར་ས་ར་ཞིག་ཡོད་ན་ར་ཞིག་མི་ཤེས། དངོས་གནས་ས་བོད་པ་ས་དེ་ཞིག་མི་ཤེས་དྲན་མི་འདུག་ད་དེ་根据实际情况 ཅིག་མེད་པས། མི་ཧམ་པ་ཚ་པོ་ཅིག་ལ་ཡང་ས་བོད་པ་ས་དེ་དྲན་མི་འདུག་ཨ་ནི་ཡང་དངོས་གནས་ས་ཡོད་མཁན་འདྲ་མེད་པས། འོ་འདྲ་ལ་ས་བོད་པ་ར་ཞིག་ལབ་ན་མི་ཤེས། 这个只仅限于 ས་བོད་པ་རང་ལ་འདྲ། ཚང་མ་通用 ཅིག་མི་འདུག 顶级 མ་ཟ། ད་ང་顶级 མ་ཟ་ག་ཚད་ལབ་མི་ཤེས། 顶级 མ་ཟ་བས་ཉལ་དེ་རེད། མི་ང་རྒྱ་རེ་རྒྱ་ཚིག་ག་རེ་འདིའི་སྒང་ལ་ཅི་ཡོད་འདྲ་ག་རེ། ལག་པའི་སྒང་སྦྱར་ན། རོའི་འོ་ཟེར་ག་རེ། རོ་སུའི་འདྲ་པས་རོ། ཏུ་པ་ཆི་ཟེར་ག་རེ་རྒྱ་བ། ད་独自 གི། ང་མི་ལ་རྒྱ་རེ་རྒྱབ་དུས་བུ་མོའི་ཆི་ཝན་བེད་སྤྱོད་དང་དགའ་པོ་ཅི་མེད། དངོས་གནས། མདོ་ཁྱེད་རའི་ཨ་མ་ས་འདྲ་ལ་དགའ་པོ་ཅི་མེད། ད་ཁོས་ང་བུ་མོའི་དོན་དག་བུ་མོའི་གི་ཚིག་དེ་ང་རྒྱ་རེ་རྒྱབ་ན་མི་ཤེས། ངས་ཁོ་དེ་ལ་དགའ་དེ་ལབ་པས་མི་ཤེས། ཡང་ཁ་རྒྱབ་ད་ཁྱེད་རའི་ཨ་མའི་རོ་ཟེར་ལ་དགའ་མེད། རྒྱ་རེ་རྒྱབ་དུས་ཁ་རྒྱབ་ད་ཁ་ཤས་ཀྱིས་ཁྱེད་རའི་ལམ་སང་ཁྱེད་རའི་ཨ་མའི་རོ་ལབ་མི་འདུག་གས། ང་འོ་དེ་ལབ་ཐུབ་མི་འདུག་གང་ཞིག་དེ་ལས་ཁོས་མི་དེ་གས་ཚུར་ང་བུ་མོའི་ག་འདྲ་སྡུག་པོ་འདྲ་ལབ་ན་ང་ཕ་ལབ་རྒྱུ་རང་རེད་བ། ཁོའི་ཨ་མ་ལབ་རྒྱུ་རང་རེད། ད་གོ་ཨ། ད་咱们换个话题吧，རེད་རེད། 给往事写封信 ཟེར་ད་ག་རེ་གོ་ཁྱེད་ར། ད་ང་ལབ་རྒྱུ་རེད། རྒྱ་རེ་རྒྱ་ཚིག་ལབ་རྒྱུ་རེད། ངས་ལབ་ཆོག་ང་འདྲ་བེད་སྤྱོད་ཚིག་འདྲ་བཏང་མེད། 你就不用跟我说了，这个不是我不知道，这是我知道，但是我不想用这些词。对对对 ཟེར་བ། ངས་བལྟས་པས། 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 འདི་མི་འདུག་འདི་མི་འདུག་ག་རེ་ཁོ་ང་བསྐུར་མི་འདུག་我呀，你骂我噻，我啊，你是刚刚那个小号吗？你又换了个号来骂我吗？我靠，我这个存在感在你心里真的是简直是已经超过了你那个脑袋天灵盖。དངོས་གནས། 我没有想到我对你这么重要，你居然可以换一个号过来，在这边又要说我。ཡག་འདུག་ཡག་འདུག་དཔེ་ཡག་འདུག་来，继续继续，来，我让你说。ག་ལ་བ་ག་ལ་བ་ད་ག་ལ་བ་ད་ཁྱོད་ཚོ་ག་རེ་ཧ་གོ་འཇུག་པ། ད་ནི་སྒུག་བསྡད་ཡོད་ད། ཁོ་ཤོ་སུ་ཏག་ཏག་ག་ལ། 你和我为了妹妹，你不是他噻，那你是谁？独立美甲看一下，什么的？ད་སེན་མོ་ཏིས་སྐྱིད་ཤ། དེ་ནས། ཏུ་ད་ཐུང་དོ་ཨེ། དེ། ཀོང་ཉེ་དོང་དེ་ཆོག་གོ་ཅུས་ཅག་ཆ། སྐྱིད་དོ་ཨ། 我是我咋样？反正男朋友那个咋样了？我今天晚上要去，等一下要去，我在等他的信息。ད་ནི་ཁོ་ཚོ་ཆུ་རྒྱལ་པོ་ཏོ་ཨ། ང་ཆུ་ཚོད་དང་པོ་ཏོ་ཨ་ཕ་ཁོས་ཤོག་ལབ་ན་ཁྱོད་ཚོ་སྒུག་ཉན་པས། 就是你们要等我，如果他1点多让我来的话，他的ཆུ་ཚོད་8པར་ཤ། 1点多ཁྱེད་རང་ཆུ་ཚོད་6པ་རེད་ཞོགས་པས། སྒུག་ཉན་པས། སྒུག་གི་ས། 不要ས། སྒུག་ཉན་ཡིན་པ་མིན་པ། ཡིན་ས། སྐད་གར་པས་ས་དེའི་སྐད་རེད་ཞི་ཅི་སྐད། 无缘无故被骂了一顿，睡了晚ས་ཡ་ད་ཉིད་ཀྱི་མི། མ་ད་རང་གི་ཚིག་གར་སུ་ཡོད་ཉི་མ་འོ་ཡ་ས། 我没有骂你，我刚开始没有骂你啊。 རང་གི་ང་ཁྱེད་མ་ལབ་ཉན་མི་མི་འདྲེ་ང་ཁྱེད་མ་ལབ་ཉན་ལ་གཏུག་གང་ཅི་ལ་མ་ངོ་ནི་ཤིང་མེད་པ་ག་ལོག་ར། འདི་ནང་ནས་ང་ངོ་ཤེས་མགྱོགས་སྐོར་མི་གཅིག་གཉིས་ཙམ་ཤོར་མ་རེད། མི་300འི་ནང་ནས། ད་སྡུག་ཤོས་ཅིག་དེ་ཁ་ཆུ་མི་འདུག་ཁོང་ཚོ། ཁྱ་ཁ་ན་ལུ་ཡ། 应该会直接睡着噻，其实。但是千万千万千万要小心，注意安全，宝子噻，来来来。我一定要去拉萨偶遇你噻，哟。 未来噻，呀呀。能不能争取吃完噻？但这是一个是克里克里三只，你看我已经干完了半瓶，炫完了半瓶的，你切个大大谁下？我都是明天晚，你或者你嘛你这样做，中那些全没有了，是大金中这些的，我全做俺吃完就你连给不嘛给钱吃完这就能俺吃的，可是我等俺吃了单就出去怎么连啥啥给不通多。小贪吃鬼，咋看说的？可害怕了，小贪吃鬼三真的，反正是三不可多这。你请这三不可为不多。你朋友个名卡来啥？干嘛？干准。看好是没盖子保鲜的话，估计明天就变浑热。你那卡哈那都是录下那开心不多，我推荐我的三不走都卡哈那我的切个录下去，卡住没那开心不多。刚刚没去嘛噻？哦，给你这样呗。给看俺地址过去，看俺地址过去，俺中间人。应该看这啥广大学啊啥广大其实的是不就是看这啥，晚一点我告诉你时间是没呗。我的古代语。ད་ང་རྒྱབ་རྒྱབ་དེ་རྒྱབ་ཧྥང་རྒྱབ་རྒྱབ་དེ། ཇོ་ཀྲུང་གི་ཧྥང་ཁོར་ཡག་ཤེས་ན་ཞུས་ད། ལྷོད་ལྷོད་བྱས་ཕྱིན། ཅ་ལག་དེ་ལྷོད་ལྷོད་བྱས་ཁྱིན། གཅིག་བྱས་པར་ཟུག་ཏུ་ན། གཅིག་བྱས་པར་ལབ་ནས་མ་ལབ་ནས་འོ་ཡོང་ནི་གི་ཆུང་ནུ་བ་ཡག་བ་这个开张། ང་སྐད་འདི་开张ཟེར་ཡིན། དེ། འོ་འདི་开张བྱ་ཡིན། དེ་རིང་དགོང་དག་ཁོ་ཚོས་ཤོག་ལྕགས་དང་གཡུག་ཚར་རེད་ང་། ལྟེམ་འགྲིག་冒昧的问一句，那你去了吗？我等一下要去一下的，反正要用噻，哦。到底看不懂啊？到底看不懂？天经地义嘛，是吧？到底看不懂？ ང་རའི་ཅ་ལག་དེ་ཚུར་མ་ལེན་ནི་ཆུང་མི་སོང་། ངས་ཁ་ཚིག་ནས་ཁོའི་རྩ་བཅོས་ཤ་བི། ངས་ཕིང་གོ་བི་ཅོན་བསྟན་ནོ་དེ། ད་ཕིང་གོ་ཧྲུའུ་ཅི་དེ། འོ་དེ་ལས་ང་ཁྲོ་ནི། གང་སྐྱེ་ས་ད་ཁྱེད་རང་ནི་འོན་ཏེ་བིས་ལ་མར་ད་ཡུ་ཤོ་ར། ཡ་ཡ། 白天好吧，晚上吧，有个朋友更好一点噻。ཁྱོད་མར་ཁྱོད་མར་ང་ཁྱེད་ཀྱེམ་འདུག་ང་ངའི་རོགས་པ་འདི་ནང་ལོགས་ལ་ཡ་ཀྲ་མ་འདི་ནང་ལོགས་ཁྲིད་ཉི་གྲུ་མི་འདུག་ད་ཤེས་ཧྲང་ད་ཁྱོད་མར་ང་ཚོ་གྲུ་ཏུ་ར་བྱེད་མི་ཤེས། འདི་ཤེས་ཤག་ལ་ཡ་ཡང་སང་སང་འདི་ནང་ཁྲིད་ཉི་གྲུ་མི་འདུག་ཅེས་一定要注意安全ས། སེམས་ཁྲལ་མ་གནང་། སེམས་ཁྲལ་མ་གནང་། ཞོགས་པས་རེད་ས་མ་རེད། དགོང་དག་ཆུ་སྐྱེར་སྐམ་ཞིབ་ཞིབ་ཡིན། ད་ང་ཁང་པའི་ནང་ལོགས་ཡོད་ཙང་ཡིན་འདྲ། ཞོགས་པས་དང་དགོང་དག་ཡིན་མིན་ཧ་མོ་ཡང་འདྲ། 线下我很想一起ས་རྫུན་མ་བཤད་ཀྱེ། ཁྱེད་རང་དངོས་གནས་ངའི་ལག་པ་ནས་འཐེན་ཅིག་ད་ཁྱེད་གཡུག་ཤིག་ཁྱེད་གྲོགས་མ་རེད། ཁྱེད་རང་ང་ཚོ་སྐྱིད་པོ་བྱས་ཏེ། 真心话大冒险 རྩིས་བསྡད་ཚུལ་རྡོ་ཧ་བ་ཚུལ་ཁྱེད། ཁྱེད་རང་ང་ཚོ་སྐྱིད་པོ་བྱས་མི་ཧྲི་ཙི་ག་འགྲོ་ཁྱེད་ད་ཡ་མ་ཅི་ཡ་མ་ཅི་ཟེར་རྡོ་ཧ་བ་ཤི་ཏུ། དུ་ད་ཏྲ་ས་རེད་བ་ཟེར་ན། ག་སོ་རེད། 要去哪儿发生了错过好多了噻。我要去玩儿。不不不，线下我一定要去凑热闹噻。呀呀呀呀，ཡིན་ད། ཁྱེད་རང་ཁ་ཚིག་ང་ཁ་ལོ་པ། ཐོབ་རྒྱག་ཧོབ་རྒྱག་སྐད་འདི་སོ་ཞིག་ཏུ་ནི་སྐད་ག་ཆ་ག་ཨན་ཁྱེད་རང་ཤི་ནས་ལས་སྐུ་མོ་ཁྱི་ཉེ་འོ་མ་ད་སི་ཉེ་སུ་རེད་ཁྱེད་རང་མ་རེད། དགའ་རོགས་ནི་ག་བ་ཡོད་ས་ག་དགའ་རོགས་མེད། 你那边上班时候，我们这边，你们那边上班时候，我们这边是几点左右噻？万事顺真来看了嘞，万事顺真不在我这儿。ང་ཚོའི་དེ་上班 ཆུ་ཚོད་ང་དེ་རིང་ང་ཚོ་上班 ཆུ་ཚོད་8ཕྱེད་ཀ་9་སོ་ཆི་གོ་མ་རེད། 8ཕྱེད་ཀ་ཡིན་པ་ཆ་ཆ་ད་ད་8ཕྱེད་ཀ་ཡིན་པ་ཆ་ཆ་ད་8ཕྱེད་ཀ་ཟེར་ན་ཁྱེད་རང་ཚོ་ཕྱི་དྲོ་ཆུ་ཚོད་4པ། 只是凑热闹。 སྐུ་ཕུང་我包了噻，安良呀呀呀呀，OK， ཨ་མ་ད་ཞེ་ན་ཚ་ལ་མ་ལ་ད་མ་ལ་ད། 抽的是粗的粗的。 ག་དུས་འགྲོ་ཉན་པ། ད་我在等他 ཆུ་ཚོད་ད་ང་དབང་གྲགས་སེང་པའི་ཐང་ཆུ་ཚོད་8སྐར་མ་44འགྲོ་ཨ། ཁོང་ཆུ་དང་པོ་སི་ཐུབ་པ་འགྲོ་སི་ན་ཁྱེད་རང་ཚོ་ཆུ་ཚོད་ཕྱི་བྱས་ན་ཆི་མ་རེད། 我在想我还要不要贴图。 ད་ལྟ་ད་ད་ལྟ་ད་འདི་ཅིག་མ་རེད། 咱姐只会抽粗的大家音噻。 回没住，回没住，没回，没回。 我怎么放男朋友会用吗？会用啊，怎么不会用？这个不就喷了就好了嘛，这样子，然后对准，然后就这样，呲，这样子。 ཁར་ཏུ་རྒྱུ་ས་ཁོ་ན་བསྡད་མེད་ན། ང་འདི་ཁོ་ཁ་པར་རྒྱབ་བྱས་བྱས་ན་ཁྲི་མེད་ཁྱེར་ན་བསྡད་ཡོད་པས་ང་ད་ལྟ་ཡོང་གི་ཡིན་ད་ཟེར་འདི་ལབ་ཉིད་འགྲོ་གི་འདི་ལ་ཁོ་དོགས་པ་ཟེར་བསམ་ཞིག་གིས་ཁོ་ཐོབ་རྒྱག་ཁོབ་རྒྱག་ག་པན་ཅི་ཧྭ་བྱས་བྱས། ད་ང་དེ་རིང་མེད་དེ་རིང་ན་བསྡད་མེད་མ་ཡོང་ཨ་ཟེར་འདི་ལབ་ན། ཅི་ཧྭ་ཕོག་ཐང་ཆེ་མ་རེད། མ་རེད། 你先喷一次试一下噻，没过没过没过，དེ་ཡོད་མ་རེད། ཐེངས་གཉིས་རེ་གསུམ་རེ་ཅིག་ཕན་ཡག་མ་རེད་ས། 我害怕等一下就是 འདི་ཆེ་འདི་ཆེ་མ་རེད་བསམ་པས། ངས་མདོ་རྒྱུད་རིང་པོ་བྱས་ན་ཕན་གི་མ་རེད། ས་ཆི་至少 ལབ་ཀྱི་འགྲོ་མ་རེད་ད། ལབ་ཀྱི་འགྲོ་ན་ནི་ཁོ་འདི་ད་ལས་མ་རེད་ད། 香水 ཕན་གི་ཡོད་ད་ཆ་རེད། ང་རྟག་པར་香水 ཕན་བསྡད་ཡོད་མ་རེད་ད། 没事，再多买一个。 往上更，往上更，我想，万一等一下喷不了噻。 དེ་ལས་འདྲ་པོ་བཤད་སོང་། ཚོད་ལྟ་བལྟས་ག་ཉེ། ཕྱི་ལོགས་དེ་མ་ཕྱིན་བྱས། 小心碰到阿飘噻，རྒྱ་ཞིག་ཧོར་མི་འདུག་ད། གདོང་འདྲེ་ད་ཕྱི་ལོགས་མ་གི་གདོང་འགྲོ་མ་རེད། ང་ཚོའི་དེ་ཞེ་དྲུག་རྒྱ། ངའི་དཔུང་པ་གཡས་གཡོན་ལ་རྒྱ་གཉིས་པ་ཙི་གཉིས་བསྟན་འདུག་བ། དེ་གཉིས་ལ་ཞེ་དྲུག་རེད། 那你去他家附近看一下，他在不在家，试探一下噻。 འདི་བྱས་ན་ཡོང་མ། འདི་བྱས་ན་ཡོང་མ། འདི་བྱས་ན་ཁོ་དོགས་པ་ཟ་གི་རེད། ད་མོ་གར་ཆ་ཡོང་ན་ད་ཅོ་是不是很像གར་ཆ་མོ་ག་ར་མོ་ཇུས་སོ་གར་ཆ་ཡོང་ན་སང་མེད་པས། ཤིང་ཁོ་སྤྱང་པོ་ཨ་ཙི་ད་ཡོད་མ་རེད། དེ་ལས་གར་ཆ་སྤྱང་པོ་ཨ་ཙི་ཡོད་ན་ཁོ་གཡོལ་འགྲོ་གི་རེད་དང་པོར་ནས། ངས་ཕྱི་ལོགས་དེ་ཕྱིན་ཚི་ས་ཞིག་ལྟོགས་ག། ཏིས་ཙི་ཆི། 因为 འདིའི་དངོས་གནས་ཁོ་རང་ཁོ་ཚོ་ཆེ་ཆུང་ལྟོས་ད། 就是打火机怎么什么度，所以我就害怕它呲一下就完了没。 国外鬼不怕，老家的鬼才害怕。啥好那里？别试了，等一下不能，切噻，切噻嘛嘞。 ང་འོ་ཉུང་ཉུང་ཅིག་མི་ཞིག་མེད་བྱས། འདི་གང་ལ་ཡ། ཁོ་དང་པོ་དེ་དོན་མ་ཐོས་བྱས་ན་ངས་བྱས་ན་གཏོར་དེ་ར། བྱས་ན་གཏོར་དེ་ར། ཨ་ནི། ཁོས་ཟེར་ཡང་ཐེངས་མ་གསུམ་ཙམ་བེད་སྤྱོད་བཏང་ཡོད་རེད་ས། གཉིས་ནས་གསུམ་བར་བེད་སྤྱོད་བཏང་ཡོད་རེད་ས། ཁོ་ག་ཟེར་འདི་བཙོང་ཉེ་འདི། ངས་ཧྲང་ཧྲང་ག་ཚད་ཡོད་རེད་ལབ་པ། 2米个距离བྱས་བྱས་འདི་བྱས་ས། ཁྱོད་2米ད་གོ་མ་རེད། ཁོང་འདི་ཐག་ཉེ་པོ་བྱས་དུས་ཙམ་མ་ཉན་མིན་འདུག་姐姐，匈牙利免签吗？不是哟。这是啥菜？这个是，哦，给呀，煮，给呀，煮。给你准呀，煮，ང་ཁྱེད་རང་འདི་མཐོང་ཡ་མ་བྱུང་། ང་ཁྱེད་རང་邀请མཐོང་ཡ་མ་བྱུང་། ཨ་ཧ་ལ་ཆེ་པེ། ཡོང་པས་ཡོང་པས་ཡོང་པས། ཧོ་ཏའི། ཡིན་ནའི་ཀྱེ་ཁྱེད་རང་སྣང་བ་འདུག་ཡ། ང་ལས་མ་བྱས་ད་ངའི་གདོང་就是掉帧起གི། ག་ལ་ཡིན་ད་ག་ལ་ཡིན། སུ་ད་གོ་བྱས་ན་ག་འགྲོ་མི་འདུག་ཡ། ག་དུས་དུ་འདོད་ཅིག་རྒྱུག་གི་ཡོད་ཡོད་ད། དེ་ཚོ་ད་ཅུ་སུ་ད་དེ་ཚོ་ད་ཡིན་ཡོད་ད་རྒྱ་བ་ཨ་འདི་འདི་དུང་གི་མེད་པས་ཁོ། ཡིན་འདྲེ། འདྲེ་ཁྲིམས་ནག་འདྲེ་དུང་གི་མེད་པས་ད་ལག་པ་ཚོ་ད། ངས་དེ་ག་མ་ན། 报酬是必须的。 སུས་报酬必须的？但报酬先报，出门在外一定要保护。哦，རྒྱ་ཆེ་ཤེས། ལེས་ལེས། འདི་ད་ནང་ད་མེད། འདི་ད་ངས་གཟབ་གཟབ་སྐོར་ཤེས་ན་ཆེའོ། ད་ཁྱེད་འགྲོ་དུས་ང་གཉིད་ཤོར་དེ་སྐད་ཨ་ཡ། ཁྱེད་འགྲོ་དུས་གཉིད་ཤོར་ཚར་རུང་། བྱས་ཙང་ཧ་གོ་ཡ་མི་འདུག་ཁོས་ཅི་བྱས་ན། ཏིག་སུ་ནས་ཤོག་སོ་ནོ་ཁ་པར་ཅི་བྱས་ན་ཆུ་ཚོད་དང་པོ་ཐོག་ཤོག་སོ་ནོ་ཁ་པར་ཁྱེད་ཧ་གོ་ཡ་མི་འདུག་ཁྱེད་ངའི་མིན་པས། ངེད་རྩིས་ངེད་རྩིས་བྱེད་ཤེས་རོགས་བྱེད་ཉི་མ་འཁྲུ་བ་དེ་གས། ཁྱེད་ར་ཐད་གཏོང་བྱེད་པ་དེ། བྱས་པིན་ད། ཡ། ཁ་ཡི་ཁ་ཡི། ཡ་ཕྱི་ཕོ་ཡིན་སྐྱོབ་ས་གོ། ཡ། ཁ་ཡི་ཁ་ཡི། ཡ། 是不是欧冠在你那边举行噻？是的，是的，门票和ZMT。གོང་ཁྱད་ཤོས་དེ་འདིར་བཞག 500། 76000人民币。 ཨ་མ་དྲ། རྒྱུན་ཤེས་མེད་ད། ན་སྐྱེས་སོང་ཨ་ཤེས། ང་སྐྱེས་ཨ་ག་ཙི་བྱེད་དེ་ངའི་བསམ་པ་四五千ཟིན་གྱི་རེད་བསམ་བྱུང་ད། གང་བསྡད་སི་མ་རེད་བསྡད་སི་གང་ཅིག་ལ་ཡ། 是我想的太天真了。 རྒྱང་ཤེལ་གྱིས་བྱས་བསྡད་བསྡད་གྱུར་སྐད་ད། རྒྱང་ཤེལ་གྱིས་ནས་རྒྱ་བ་མཐོང་ཡ་མེད་མགྱོགས་འདྲ། སྐྱེས་བསམ་དུ་ད་ཁྲི་བདུན་སྤྲད་རྒྱང་ཤེལ་གྱིས་ནས་ལས། དབྱིངས། 电视ནང་ནས་མ་བལྟས་བྱས་དབྱིངས་སྐོར་གང་བྱས་མེད་མགྱོགས་འདྲ་མེད། སྐུ་ཤོ་རེད། 对。对。5月30，门票。 གཅིག་བཅུ་བརྒྱ་སྟོང་ཁྲི། རུ་ཏོ་ཨ་གོང་ཁྱད་ཤོས་དུ་ད་76000། འདི་人民币的。 哦，元是听的，一张。 哦，我是，我是，我是。 对。 ཁྱི་ཤང་རེད་ཀྱ། ཟེར་ན་ལ་བསམ་ཤུ་ན་སྐྱེས་སོང་ང་ལས་སྐྱེས་འོ་དི་འོ་དི་ཏག་ཏག་ནོར་རེད་བསམ་ངས་དངོས་གནས་རྩིས་རྒྱབ་ཁྱབ་ན་ཅིག་གཅིག་བཅུ་བརྒྱ་སྟོང་ཁྲི་གསུམ་ནས། ཅིག་གི་རེད། ཁོང་ཆེམ་བྱས་ན་འདུག་གང་ཞིག་欧冠决赛在匈牙利举行噻，是的，在布达佩斯。什么报酬啊噻？开嘛的开嘛，但那最近就是没有那种愁不愁的那种。不给钱还敢给你发地址？对啊，所以他我不知道他在把我当成什么。ཁོ་གལ་སྲིད་你怕着我躲着我去ན་ང་འོ་ནས་ད་理所应当རེད་བསམ་པ་ག་རེ་ད་ཁོ་ང་欠的ཡོད་རེད་པ། 所以他心里就没有觉得他欠着我。那个最对我生的呗。ཀྱང་ང་地图ད་བལྟས་ཚར་ངས་ཁྱེད་ར་བསྟན། ངས་ན་དེར་ཐོག་ཨ། འདི་བྱས། འདི་ཁོའི་ན་རེད་པས། འདི་ངའི་ན་རེད་ཀྱང་། ཨ་ལེ། ངའི་ན་དེ་བྱས་འདི་དེ་འདི་དེ་འདི་ནས་འདི་དེ་དེ། འདི་ཁོ་ད་འདི་དེ་དེ། 战绩ཕྱིན་དེ་ཁོའི་ན་དེ། ཨ་མ་སུ་དག་རེད། 哦，就市中心རང་རེད་ཤག་ཁོའི་ན་比我还市中心，ཀི་ཀི་ཁོ་ར་ཤག་དེ་འདི་ཚོ་རེད། 这个就是布达佩斯市，འདི་འདི་ཚ་བར་ངའི་ན་དེ་འདུག་ཨ། དེ། 真的是站着的。 ཁྱེད་རང་བལ་བ་ཁྱི་ངན་པས། ཁབ་ཁྱི་ངན་པས་འདོ། རྒྱབ་ཆུ་ཡོད་མ་རེད་ཅི་ཧྭ། ཁབ་ཁྱི་ངན་མེད། ཁབ་ཁྱི་ངན་མེད། བལ་བ་ཀྱང་ང་བསམ་བཏང་རེད། ཀྱང་ནི་ལོ་ཆག་པ་ལུག་བྱེད་རྒྱུ་ད། ཧྲུ་བ་ཁྱི་ནི་ལོ་ཆག་པ་ལུག་རྒྱུ་ད། བལ་བ་ཁྱི་ངན་དངོས་གནས་ང་འོ་དེ་བསམ་གི་གལ་སྲིད། ད་ལྟ་བཏུང་ཡ་ཧ་དོ་ཉེ་བཏུང་ཡ། ཆུ་འདི་ཞིག་ཉོས་ར་ཀྱེ། ད་ཆུ་ད་ཁྱེར་ཁ་ད་ཆུ་ན་བླུག་ཡ་མ་རེད་ཡིད་ཆེས། ང་ཚོ་ཤབ་སུ་ན་བླུག་ཡ་མ་རེད། ཨ་ཡ་ཤབ་སུ་ན་བླུག་ཡ་དེ་ཆིག་མེད་འདུག་ས། སང་ཆུ་ན་ཡིན་གཅིག་མིན་གཅིག་སྐྱོ་ཁོས་ཡ་ཧྲ་གེ་དེ་མ་འཐུང་ཧྲ་གོ་ད། ཨེ་ཐུང་ད་ཁོས་ཨ་ཇོ་གེ་མ་འཐུང་ཆི་འུར་ད། ཡ་ཡ། ད་འདི་ངས་བྱས་ནས་བྱའོ། འདི་བྱས་ནས་འདི་རེད་ཅག་举手之劳ཁྱེམ་འདུག་ད་མི་ཤེས། ད་ངས་ཁྱི་འུར་ར་ད་ཁྱེད་རང་ཨེ་འདྲ་སློབ་ད་ངས་ཅིག་ཁྱི་བཞག་མ་རེད། ར་ཤབ་སུ་ན་བླུག་ཡ་དེ་ཅི་བྱས། ཡ་གའོ་བླུག་པ། ཨ་སོ་དཀར་རྐྱང་ཟུར་ད་ཀྱེ་ཡག་ལོས་ནི། ཀིབ་ཤ་རི་ཀེ་སོ་གབ་ད་སུན། ཡ་ཤ་ཁྲ་མ་སྐྱོ་དོ་དེ་རེད། སྐྱོ་དོ། ག་བ་སྐྱོ་དོ། འདི་གང་ཡ། མ་རེད་ཐོབ་ཞིབ་ཁྲིད་ཡོང་ཐོབ་ཞིབ་ཁྲིད་དོ། དེ་སང་ཡིན་དེ་ཤི་ལེ་དོ་གོ། ཡ་བ་དེ་རེད་ཡིན་ནའི་སྐྱེ་ཚོ་ངས་ཁྱེད་རང་བྲིས་ལབ་སྟངས་འདི་བྲིས་པ་就是མི་འདྲ་བྱས་འདི་གང་ནས་ཚུར་འཐེན་པ་དེ་ལས་还是དུ་དང་འདི་ཞིག་དུས་ཙམ་མ་མིག་པགས་གས་མ་ཡ་ཆེ། ཁྱེད་རང་དུང་དོ་མི་དང་ཅེ་བྲིས་པ་གས་མི་འོག་ལ་མ་བལྟས་ཅེ་བྲིས་པ་འོ་དུ་འདྲ་བྱུང་འདྲ་བྱས་བྲིས་པ་རེད་སོ་བ། ཡ་ད་ཁྱེད་རང་现场教学ཆ། ང་黑话ཅིག་ཀྱང་དངོས་གནས་ཁོ་ར་熹贵妃回宫ཟེར་འགྲོ་ན། ཡ། ག་འདྲ་ཟེར། མི་དཔེ་བཙུམ་ཅེ་བྲིས་ར། མི་དང་ཅེ་ཀས། འོ་ད། ཅི་ཤ་རེ་མི་བཙུམ་བྲིས་ཀས། ཨ་ཡ་ད་ཁོའི་ཐོ་ཤུ་ནས་ཆེ་ཁྱེད་རའི་ཡན་ཆོ་ཀྲུང་ཤིང་པོ་དུ་འཐེན་འུར་ཀས། ཀོ་ཀོ། ཁོའི་ཐོ་ཤུ་དེ་ནས། ཤེས་གོ་དེ་ཤ་དུ་སྲ་ད། ཨོ་ཡ། དུས། ཨོ་དུས་ད་ད་ལེ་ཙི་ཤི་ཀེ་བ་ཤ། ཡ་ཁོ་མི་བཏང་སོང་། གང་གི་ཙེ་ཕི་གི་ཆི་ཡ་འོ་མ་རེད་ཙེ་ཐོ་ཁྲ་ཤ་ཆི་ཧྲི། ད་བ་ཙི་ཆེ་ཁྱེད་རེས་ད་བ་ཙི་ཆེ། ཨོ་ད་བ་ཨ། ཙེ་ཐོ་ཁྲ་ཤ་ཨང་ཁྱེར་ཐུག་པོ་ཤི་ན་ཆོམ་རེད། འོ་རེད་ས་མ་གི་ཐུག་པོ་ཤི་ན་ཧོར་ཆ་གི། ཙེ་ཐོ་ཁྲ་རྒྱ་ཡ་འཐེན་ཡ་ཐོ་མང་ཁྲ། དེ་གི་ཙི་འཐེན་ཨ་ནི་གང་འདྲ་བྱེད་བྱེད་ཕ་ར། པེ་ཆོ་ཁོ་ར། ལྟེ་བ་ཁོ་ར། ཐུབ་ཐུབ་གཏོང་གི་མིག་དཔེ་མིག་པོ་ཕི་ནས་བྲིས་གི་བྲིས་གི་བྱེད་མ། ད་གང་འདོད་དོ། ད་ཙི་ནག་པོ་དེ་ཆི་འུ་དུ་ཆི་ཧྲི། ད་དེ་གཉིས་གཉིས་ཆ་ན་ག་གི་ཡག་དོ་དེ་ཡག་དོ་ཨེ། རེད་ཤག་དངོས་གནས་རེད་ཤག་དངོས་གནས་རེད་ཤག་ག་རེ་ཀེ་ངས་ཁྱེད་ཀྱི་ང་ཟུག་དེ་ཡོད་པའི་ཞུ་བ་ཁོ་ཤིང་སྐོར་ད། རེད་ཤག་ཀྱེ། ག་ཅེབ་རེད། ཤིང་གི་འདུག་ངས་ཁྱེད་ཀྱི་ལབ་མེད་བོན་ཐ་ན། མི་ནས་ཀྱེ་ང་འོ་དེ་ཆི་ཞོགས་ཀ་དང་འདྲ་ཆི་དུས་སྙེ་མ་བྲི་སྟངས་ཤིག་མེད་པས་ཀྱེ་འོ་དེ་ལག་པ་བྱས་ན་འཇགས། ད་ལག་པ་འདུག་གོ་གོ་རེད། ཡིན་མ་ད་རྒྱུག་པ་ཆ་བཞག་ནས་ད་ལས། ཏུ་རི་འོ་ཡེ་ཞོ་ཁོས་ལ་ས་དེ། ཧྲའོ་ཤིང་ཟེར་རེད། ཨེ་ཀ་རྒྱ་ཡིག་ཡག་ཟེར་རེད། རྒྱ་ཡིག་ཆེན་ཧྥེ་ཅི་རོ་ཆི་དོ། ཧྲའོ་ཤིང་ཟ་ཧྲའོ་ཤིང་ཟ། ཀྲའོ་ཤིང་མ་རེད་ཀྱེ། ཀྲའོ་ཀྲའོ་མུ་མུ་གི་ཀྲའོ་མ་རེད། ཨ་ལས། ཧའོ་ཀྲའོ་ཤིང་གི་ད་ཤེས་ཤག་ཀྱེ། ཡ་ད་ད། ཨ། ད་ཇུན་ཡུན་ཚ་པོ་ཅེ་མི་འདུག་སྐྱིབ་ཤང་རེད་ད་རེད། ཁྱེད་རང་ཕི་ག་རེ་ཀེ་ཕི་འོ་དེ་ནག་པོ་ལྷེབ་ཙི་དེ་ག་རེ་རེད། དེ་གི་དེ་ག་རེ་ཕི་གི་ག་རེ་ད་ཐི་ནག་པོ་ཕི། འོ་དེ་ཁྱེད་རང་ཞོ་ད་ད་སྟོན་ཤང་གོ་དེ། འོ་དེ་ནག་པོ་དེ་ག་རེ་ད་ཐི་ནག་པོ་དེ་གི་དེ། དགོང་དག་ལྟོགས་དུས་ཟ་ཡ། ཟ་བ་བསམ་ལྟོགས་དུས་བྱེད་བྱེད། ད་བྲིས། ཀུ་ཤུ། ད་བྲིས། 不要弄很危险的，我等一下自己惹一身骚，不要弄很危险的啊。རེད། རེད། ཁོས་བྱས་ཙང་བྱ་བའི་ན་བཏུང་ཡ་ན་ལུགས་སི་ནང་ནས་ཧྲི་ཡན་ཤན་ཡེ་དུ་ཚོགས་ས་རེད། ཁོས་ཉོས་པར་ད་ནས་ལབ་ཡ་བ་མ་རེད། ཁོས་གསར་པ་ཉོས་རྒྱུར་ད་ཁྲའི་ཐའི་ཆ་གང་ཅི་བ་མ་རེད། 在模仿 Lady Gaga 的 岩石妆容吗？是呢，岩石妆是学的呗，还不吗？ ངས་ཡན་ཧྲི་ཀྲོང་ཟེར་ནས་འདྲ་མ་རེད། མི་མདུན་ནས་ཚུར་རྦད་དེ་འཁོར་བྱེད་ཡ་འདྲ་མ་རེད། འདྲ་སོ་ཞིག་ནག་རྐྱང་འཁོར། ཡུལ་འཁོར་མེད་མཁན་ཡན་ཧྲི་ཀྲོང་ཟེར་ག་རེ་ད་མི་སྐྱ་སོ་མ་རེད། ཡན་ཧྲི། རེད། མི་སྐྱ་ཟེར་མདུན་དེ་ཡོད་རེད། མི་ཤེས་མི་སྐྱ་དེ་གང་དུ་བ་ཕ་ག་བ། 除非 རང་ཉེ་དུས་ཙམ་པ་དེ་ས་ལོ་ཅན་དེ་སྤེ་འཁོར་འཁྲིད་ཉན་རེད་མི་ཤེས། ཨོ་སི་རེད་ད། ད་ཁོ་ང་ཨོ་སི་མ་ལབ་ཅང་ང་ནི་གཅིག་གཅིག་ཡིག་རྒྱ་ཕག་ཚ་རེ་ཞིག་མི་རེ་ཞིག་ཡིན། ང་ང་ཀྱེ། ཨ་ཀྱེ་ཁྱོད་འདྲ་ཡིད་ཆེས་ཡོད་པས་སྐད་ཆ་དྲང་པོ་བཤད། དངོས་གནས་ཁོ་རང་འདྲ་གཅིག་ཤོག་གཅིག་ས་ཆ་གཅིག་ལ་ཁྱེད་རང་འདྲ་ཡིད་ཆེས་ཡོད་པས་ད་ག་རེ་ནང་མི་ས་འདྲ་ནང་མི་ཆ་ཚང་ཁོ་རང་རྦད་དེ། མི་བཅས་མ་ལྷག་བཅས་ཚང་མ་ཐག་རིང་པོ་འདྲ་ཐག་རིང་འདྲ་འགྲོ་ན་བར་ཆད་ལྷག་རེད་ས་འདྲ། ནང་མི་ཚང་མ་ཐག་རིང་ལ་ཕྱིན་ན་བར་ཆད་ལྷག་རེད། ཨོ་ནང་མི་ཆ་ཚང་ཁོ་རང་མཉམ་དུ། རྐང་བཅས་མ་ལྷག་བཅས་བཅས། ཞི་ཞི་ཞུ། འདྲེས་ཟིན་ཡ་སོར་དང་འདྲེས་མེད་པའི་ཁ་ཤས་ཀྱིས་ན་རང་ལས་ཀ་ཅིག་བྱེད་ཉིད་བྱེད་ཉིད་བྱས་ན་ཁོ་འཁྲུ་དུས་ཙམ་པ་ད། ལས་ཀ་འདི་འདྲེས་མེད་པའི་བར་ཆད་བྱེད་ཡང་མེད་ན། གདོང་ཁྲི་སྐད་བཏང་གདོང་ཁྲི་སྐད་བཏང་རེད་ཟིན་ཡ་སོར་འདྲེས་མེད་པའི། ཅི་ཡོད་དེ། ནང་མི་ཆ་ཚང་ཟེར། ནང་མི་ཆ་ཚང་ཟེར་དེ་ཧ་གོ་མ་བྱུང་། ཡིན་ནའི་ལས་ང་གོ་མྱོང་ཡོད། ཨིན་ཝེ་ཨིན་འདྲེས་མེད་པའི་ནང་མི་ཆ་ཚང་ཞིག་ཕྱིན་རྗེས་ནང་གི་སྤུ་གུ་ཆུང་ངུ་དེ་གྲོངས་མེད་བྱས་པ་རེད་ཟེར་འདྲེ་སྒྲུང་འདྲ་གོ་མྱོང་ཡོད། རེད་པ། ཨ་ནི་ཡིད་ལས་ཆ་ག་ཆ་བྱས་ཨ་ནི། གཅིག་ཐོབ་རྒྱག་འོ་རྒྱག་བྱེད་ཉིད་དྲུག་གིས་ཟེར་བྱས་ཐོབ་རྒྱག་འོ་རྒྱག་བསམ་བློ་མ་བཏང་ཅིག་བྱས་དེ་ང་དངོས་གནས་ཡིད་ཆེས་ཡོད་ད་དེ། ཀི་ཕྱང་རེད་ཀི་ཕྱི་ཐག་ཐག་རེད་ཀྱེ། ཁྱེར་མགོ་ཅོག་སེ་ཅོག་སེ་ཆ་ཆེ་མི་འགྲོ་ཡ་དྲུག་རུབ་ན་རེད། ཀི་ཕྱང་རེད། ནའི་སི་ས་ག་ཆེ་ནའི་སི་ས་ག་ཆེ་ཆེ་ཞེ་ཐག་རེད། ངས་ཁོ་ཁོ་ཤི་བ། 一家人不能全出去，也不能全家一下子住一辆车。སྐུ་ཞབས་ང་འོ་འདྲེ་ནང་མི་ཆ་ཚང་ཕྱིན་རྗེས་གར་ས་ནང་མི་གཅིག་གི་ནང་མི་གཅིག་མོ་ནང་མི་ཆ་ཚང་མོ་ཊ་གཉིས་དེ་མདུན་གྱི་མོ་ཊ་དེ་ཆུ་ནང་ཟག་པ་རྒྱབ་ལོགས་མོ་ཊ་བས་མཐོང་རྗེས་གཅིག་བྱས་པ་ས་འདྲ་གོ་མྱོང་ཡོད། ཟུག་གི་སྒྲུང་འདྲ་ཟུག་གི་མི་སྒྲུང་འདྲ། ང་ལས་འོ་འདྲ་གོ་མྱོང་ཡོད། སྐད་ངས་ཁོ་གདོང་བསྟན་དགོས་པས། ཨོ་ཡ། ངས་ཁོ་ཁ་བ་སྐྱེག་པ། ཨོ་ཡ་ད་ལས་ཁར་ཅིག་ཡིན་རུང་ད་གཅིག་བྱེད་ད། ངས་ཁོ་ཁ་བ་སྐྱེག་སྐུ་ཞབས་རེད། ཏེ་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 ཏེ། གྲོད་ཁོག་རྒྱག་ཅེས་ད་གྲོད་ཁོག་བག་བྱ་ཤ། ཁ་ཟས་པ། 大盘鸡。 哇，好香。 那全被给睡觉。 牛逼牛逼。 之前看过一个新闻，有些事儿不得不防，独立一定一定自己安全为主。 快给我落死了。 独立独立，妈的，独立一定一定自己安全为主。 今天， འོ་འདྲ་ཡི་གེ་མང་པོ་འདྲ་བྲིས་ཤིག་ད་ནི་ལོག་ཡི་གེ་ལས་འདྲ་བྲིས་ལོ་གཉིས་སུ་གྲུབ་མི་འདུག་过新年的时候，我们那边，过新年的时候，我们那边一家四口车掉水里了，四个人都去世了。啊哈哈哈！འོག་ནི་ལོབ་ན་ཡ་ཀེམ་ཀེམ་མེ་ད་ཀེ་ཤྟེ། ཏུ་རི་ཉོ་ཆུ་ནང་ལ་ཡིན། དེ་ཆ་ག་ཁོ་ཧྲོང་ཝུན་ཉུ་རུ་ཁྲག་པ་རུ་ཉེར་ད་ད། 加一句ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། ད་ཁོང་ནས་རྫུན་ཚ་ལ་རྒྱ་བ། ཧྲཱིཿ་བན་ཚ་ལོ་དེ་ཧ་ཡ་གེ་བ་ཧོ་ལོ་ཧོ་ལོ། ཁོ་སི་ཊོ་རི་དོ་ཁོ་སི་ཊོ་རི་དོ་ཀྱེ། འདི་ཞིག་དོ་ཨ། འདི་ཞིག་ད་ཁྱེད་རང་ཤང་བསྟན་ཞུ་ཀྱེ་དེ། དེ་ཁོའི་དགའ་རོགས་རེད། གང་ཞིག་འོ་དེ་རེད། འདི་རེད་ཁོ་འདི་རེད། འོ་ཁོ་འདི་རེད་དོ་ཨ་ངས་ཕང་ད་ཆོ། ཨ་མ། ཡ་པང་མོ་ངས་དངུལ་ཁྱི་ཤུ་ཀྱེ། ཐུབ་པའི་རྒྱབ་ས་མི་ཚང་མས་སི་བ་ལིང་འུག་རན་ཆ་ཚང་གས་ཁ་བ་ཁོ་གདོང་བལྟས་ཅེ་ད་ཁྱོད་མར་ཁ་བ་ཁ་ཁ་ཆུ་ན་ད་ཕྱི་ད་ད་རེད་དེ་ལ་ཁོ་གདོང་བལྟས་ཅེ་ཐུབ་པའི་རྒྱབ་ཤོག་ཨ། ཐུ་རྒྱབ་ལ་རྒྱལ་ཁ་ཏུ་ཐུ། 哈哈哈，果然杜丽的朋友也很有趣，狗头。 狗头三这大概，推啥上面推推推啥去该咋了？可是可是推来么的推。 ནས་ཤ་ཚུད་ན་ཕྱོགས་པ་ཅིག་ལུས་ཀྱི་ཁོ་དཀར་རྐྱང་བཟོ་རྒྱུ། ཡ་ཡ་ད་ག་རང་ཡིན། ད་འདི་ནས་ད་བར་ ཁོ་མི་རིགས་ནག་པོ་ནས་མི་རིགས་དཀར་པོ་བཟོ་རྒྱུ། ཀོ། 漂白漂白粉里面，封口型的，ཡག་པོ་ཞིག་ནང་ཚུད་ཀྱི། ཁོ་ཤེས་ཀྱི་བས་བས་བས་རང་བས། ཁོ་ཤེས་ཀྱི་བས་ས། ཆ་ཚང་ཁོ་ལུག་ཞའོ་ར་ཉེ། ཁོ་ཤེས་ཀྱི་བས་དོ། ཀྱེ། ཤབ་སུ་གཅིག་པོ་ན་མེན་པ་བྱས་ཀྱེ་ངས་ཆ་ཚང་ལོ་ན་ལུག་ག་ཧྲིན་ཏི་རུ་མུ་ཡུ་ཡ་ད་དེ་ག་ཚང་མའི་ལོ་ན་ལུག་ག་ཨོ་ཀི་ཤ་རེ་ཁྱེར་ཁ་ཅིག་རྒྱ་མ་གསུམ་ཙི་ཁྱི་གྲུ་ལ་ཀྱེ། དེ་བཟང་ཀྱེ་ཨ་འདི་དང་ མ་བཏང་ཤིང་། ཁུ་ལོ་ནས་ཚང་མ་ཁྲུས་ཤོག་ཀྱེ། ཙི་པ་ཟིན་འདྲ་མ་རེད། མ་རེད་ཁུ་ལོ་ཁྱེར་མ་ཐོན་རྒྱུ་ལ་ངས་གཙང་སྦྲ་ཁྲ་མ་ཞིག་བྱེད་འོག་ལ་ཁུ་ལོ་དེ་ག་ལས་ཁྲུས་ཤོག་ཕྱོགས་པ་སོང་ཀྱེ། ཡག་པོ་འདུག་ཀོ་ཀྱེ་ང་དེ་ལུགས་སུ་ཚེ། ཨ་མོ་བ། ཨ་ཙི་གདོང་ལ་བྱུག་ན་གལ་ཡོད་པ་མོ། ད་གདོང་ལྐོག་མིན་སི་སི་བྱེད་ཀྱི་ཡོད་པས། རེད་དེ་ཏག་ཏག་བྱ་བ་ཧན་ལུ་ཡ་འགྱིག་ཤོག་སྐོར། ཡག་པོ་བྱས་ན་འདུག་ལྐོག་མིན་སི་སི་བྱས་ན་མ་ཤི་གལ་བྱེད་ཀྱི་ཡོད་ཀྱི་མ་པ། འགྱིག་ཤོག་དེ་རེད་ཤག་ངའི་སྲོག་ལ་གལ་ཆེ་ཡོད་ཀྱི་མ་པས། ཤི་མི་ཤི་ཁོ་ལྟུང་བཤད་མ་རུ་ལུག་ན་ཨ་ནི་ དེ་མ་བྱས་དུང་ལོ་ངལ་གསོ་རེད་ཝེ། ངས་བྱས་ན་ཨོ་མིན་ད་ཆིག་མ་རེད། 我觉得没有什么杀伤力吧。 杀伤力 ཡོད་ཀྱི་ཡོད་ཀྱི་པས། 这因为 ཡོད་མ་རེད། འདི་ཡོད་མ་རེད། ད་དཔེ་ཆ་ན་ཚོ་ད་སྐམ་པོ་ཡོད་མ་རེད། རྒྱ་སྐམ་པོ་ཡོད་མ་རེད། དེ་ཚོ་ད་ལག་པའི་སྒང་བཞག་ད་ཤ་རེད། སྐམ་པོ་ག་གེ་ཡོད་མ་རེད། ངའི་ལག་པ་ག་ཅིག་འདུག་ཨ་ག་ཅིག་མོ་ཨ། 就它跟液体融为一体，融为一体 བྱས་ན་ཁོ་ཤི་ནས་发作 ཅིག་རེད། ཆབ་སྲིད་ཀྱི་འདི་མ་རེད། 半固半液体 འདི་མ་རེད། ད་ཧུ་ད་ཨ་ལས་ང་དེ་སྐད་ཤེས་ཡོད། ཡ་ག་འདྲ་ལ་སོང་། 就不能放水里，其他都可以撒。 བས་ཆུ་ནང་མ་བླུག་ལྟུང་བཤད་མེད་ན་དག་པས་ད། ལྟུང་ནི་ཞིག་བས་དོ། ཨོ་ཡ་ད་ང་ཅིང་ཧྲ་སླེབས་སོང་ད། ད་གིན་གཉིད་ཅོག་རྒྱབ་པའི་སྒང་དེ་ད་ཅིང་ཧྲ་སླེབས་སོང་ད། ད་ཤི་ལོག་གོ་བྱུང་ན་ཡ། ཉེ་མོ་ཡི་ལུ་ན་ད་ཞི་མེ་ན་ཞི་མེ་ན་མར་ད་ཤབ་སུ། ཞི་མེ་ལ། ཞི་མེ་ལ། ཤིན་པི་ཀྲང་། ཕི་ཇི། ལྟུང་བཤད་ཅིག་བསྡད་ན་མ་ཤེས་མི་འདུག་མོ་དེ། སྐོམ་ནས་ཤི་སུ་བས། མི་མཐུན་མི་མཐུན། 荧光粉更是宁是宁更是宁是呢。 更 shining shining 是我的。ཨ་ལས་ང་བོད་སྐད་རྒྱག་གི་བསམ་ཁྱེད་shining མེད་ཅེས་是也是呢ཡིན་ཡིན་ཟེར་འདི་ལོ། 在牙杯里喷点། གང་སྲིད་རྒྱུ་ད་牙杯里喷 སོགས་རུ་སྐད་ཁྱེར་ཚུན་དུ་ཆུ་ཉེ་ལ་ལས་ཕོན་ཁུག་ན་བླུག་འདུག་ཨ་ཉེ་ལ་ལས་བླུག་འདུག་ཕོན་ཁུག་ན་ལོ། མ་པས་མ་པས་ཞུ་སོང་མ་པས། ཕོན་ཁུག་ཉེ་ལ་ལས་ཕོན་ཁུག་ན་བླུག་པས། 豆包这么说，漂白漂白了准，漂白粉混入洗护肤品会严重刺激腐蚀肌肤，引发红肿刺痛、过敏脱皮、过敏。 ད་ཁོ་བོད་སྐད་ད་ཁོ་ཞིག་ཚིག་རྒྱག་ག་རྒྱག་གི་ན། 面部粉面部屏障是的，过敏去别，看没了，你可能你看上修复面膜去过过。 过。 放老鼠药吧，ཁོ་རྦད་དེ་ཚ་གི་ཙི་ཙི་སྨན་སྤྲད་ཀྱི་ཁོ་རྦད་དེ་མེད་བཟོས་ས་ནག་རྐྱང་ཚུབས། དངོས་གནས་ཁོ་རྒྱ་ཙི་ཙི་སྨན་སོར་དང་འདྲེ་མེད་པའི་སྐད་འབུ་བསད་ཡག་གི་འདྲེ་མེད་པའི་ཤུགས་ཆེན་པོ་ཞེ་ན་ཆེན་པོ་འདྲེ་ཡོད་རེད། དངོས་གནས་ཁོ་རང་ལས་ཡའོ་ཤུ་ཁོ་ར་སྐད་འདྲེ་མེད་པའི་生化གི་འདྲེ་ཁུ་ལུ་དོང་འདྲེ་པ་ཙི་འདྲེ་རྒྱག་མེད་པའི་སྐད་འོ་འདྲེ་དུག་པ་ལྟ་ཆུ་ནས་ལྟ་ཅི་དུག་དུག་བསམ་ཡག་འདྲེ། འོ་འདྲེ་འོ་འདྲེ་ན་སྐད་ཁོ། སྐྱིབས་ཤང་པས་སྐྱིབས་ཤང་སྐྱིབས་ཤང་རེད་ཤག་ཟེར་རེད་སྐུ་ཞབས་བོད་ཅིག་དང་ད་ཁོ་དེ་ཁྲག་དེ་ཁྲག་ད་ག་ཁྲག་པ་ཆགས་ཆུ་བ་རེད། འདྲ་བྱེད་ཡིན་ཁོ་ཡི་ཧྲང་ཝན་ཉུ་ཀྲུག་ཞང་ཞང་ལུས་བ་རེད། ཙི་ཙི་མེད་ད་རྒྱབ་ད་ང་ཁོ་ཧང་སང་བ་ཁོ་ལ་ཧི་བྱེད་རྒྱུ། ཨོ་ང་ཚོ་ཚང་མ་ད་འགྲོ་བ་མེད་དོ་ཚང་མས་ཞུ་ག་ཞིག་ཨོ་ང་ཚོ་ད། ཙི་ཙི་མེད་རྒྱབ་ན་ཨེ་སྐད་ཙི་ཙི་མེད་རྒྱབ་ན་ཁྱེར་ཞེ་ན་ཚ་ལ་སྐད། ང་རྒྱབ་སྐད་ང་ཚོད་ལྟ་ཞིག་སྡོད་ཉན། གང་གཏོང་བ་ད། ཡང་འདྲི་གང་ལུགས་ཤིག་གཏོང་དགོས་པ་གང་། དེ་而且你现在用一次就不用了呀，མ་རེད། 什么什么呀？ 就比如说沐浴露དང་དེ་དཔེ་ཆ་沐浴露དང་面霜ད་ཐེངས་མ་གཅིག་བྱུག་ར་ད་གདོང་བདེ་པོ་ཞིག་མི་འདུག་བསམ་བྱུག་མ་རོ་ཀྱང་། རེད་ཁོ་དངུལ་འཕྲོ་བརླག་བྱས། ཨ་ཆོ་གར་ཏོ་ཧྲ་ཧྲང་ནི་ཁོ་ཀླད་ཀོར། ཀླད་ཀོར་མ་འབད་ཁོ་མེད་ཁོ་གདོང་ལྐོག་མིན་བྱས་པ། ཨ་ལྐོག་མིན་བྱས་ཚར་ནས་ཨ་ནི་ཁོ་ནང་གི་ཧ་གོ་གི་པ་ད་དམུ་ཡུ་ལུ་ད་འདི་ག་ཡག་པོ་མེད་མེད། ཨ་ཁོ་ནང་འདི་ག་ཉོས་པའི་དངུལ་འདི་ག་འཕྲོ་བརླག་པ། ཨ་དངུལ་འཕྲོ་བརླག་བྱས་གདོང་འཕྲོ་བརླག་བྱས་གང་། ད་ཀྱང་དངུལ་འདི་ག་སྒོར་མོ་ཁ་ཤས་ཅིག་རང་རེད། ཨ་ཁྱེད་ཅག་གང་ཟག་ནི་ཕང་འུ་དེ་མི་ལ་གཏོར་བ་ཆ་བཞག་ན་ཨ་ཁྱེད་ན་ཁོ་ན་གང་ཟག་གསང་སྤྱོད་ན་ཕྱིན་ཅི་མི་དེ་འཁྲུ་ན་ཚ་བོ་བས། ཨ་དངུལ་གང་ལ་འགྲོ་དངུལ་གང་ལ་འཕྲོ་བརླག་གང་ཅི་ཐལ་མོ། འོ་དེ་བྱས་ཙང་ངས་ཁོའི་ཅ་ལག་ཁྱི་ཡིན་ཟེར་ད། ཁོའི་ཅ་ལག་ཁྱི་ཡིན་ཟེར་བ་ད་ང་རའི་ཅ་ལག་ཚུལ། ལྟེ་མ་བཞག་ཡ་ས་ཞིག་མེད་པས་ཀྱེ། འོ་འདི། 顺手的事，他对什么过敏吗？འོ་ད་ཧ་ཁོས་ད་ཧ་གོ་བ་ཡོད། ཁོ་འོ་རྒྱུས་ཞིབ་འཇོག་ད་ཡང་། ཁོ་ལོག་ཡོད་མ་རེད་ད། ཁོ་ཅི་ཅི་མ་མ་གོ་གོ་ལབ་ཀྱི། སུ་ན་ཆུང་པས། སུ་ན་ཆུང་པས། ཀྱང་བཀོད་པའི་ཁོ་དེ་གཏོང་གི་མེད་ན། 过敏青吗？过敏青吗ཟེར་ཧ་གོ་མེད། འདི་དངོས་གནས་ཧ་གོ་མེད། ཡ་ཉེ་ཟེར་ཁོ་རྒྱུས་ཡོད་མདོག་ཁ་པོ་ཞིག་ལབ་སོང་ཡ། ཧ་གོ་མེད་ལབ་ཀྱི་ད་དེ་རྒྱུས་ཡོད་མདོག་ཁ་ལབ་དོ། 爱情过敏རེད་ཟེར་གི། 比如说桃子嘛，哦，སྐྱིད་ཤ་རེད་བ་དེ། ཁོང་ཚོའི་དངོས་གནས་ཁོ་རང་ཆོ་མི་འདུག་ཁོང་ཚོའི་招དེ་དངོས་གནས་ཆོ་མི་འདུག་ང་ཡོད་མ་རེད། 快准狠ཟེར་འདྲ་སྐོར招། 这长期操ང་ད་ད་ད་ཁ་པོ་ཁ་ཚ་ཡག་འགྲོ་རེད། 快准狠，快准狠ཧ་གོ་སྐད་ཁོ་ནང་ལ་ཡོང་དུས་རྐང་དུང་ཁྲ་མ་སྐྱིབ་ད་ཅག་སི་བཏགས་པ་རེད་གས། མོ་གྱ་ཨ་ནི་ཁོ་ཚོ་སུ་གི་ཟས་ཁ་ཤ་གས་ཨ་མོ་ཞིག་ན་ཚལ། ཧར་གོས་ཐང་འགྲོ། འདི་གང་ལུང་འདང་གི་ད། འདང་ད་འདང་མ་དེ། ཨ་ལེ་ང་རེ་ས་དེ་ཁོ་ཚ་ཤ། 过敏的人真的好难受噻。应该没有那种致命的难受感。 ད་གང་དེ་ཡོང་བ་ད་ཆུ་ཞིག་དེང་གི་ད་ནང་ལ་ཆུ་འཛོམས། དེ། ཧི་ཧི་ཧི། ཁོ་ཡོང་ཁོ་ཐུག་འདི་ཚོ་ཅིག་ཁྱེར་ཁོ། ནས་འདི་ཐུག་འདིར་ད་ཕྱག་པ་དང་དེ་བ་ཡག་པོ་ཅེ་ཧྥུན་ཁོ་ཅིག་ཆེ། OK。买电瓶水洒在贵一点的衣服上洒。 电瓶水གང་པ། 电瓶水གང་པ། 而且我觉得它都没有贵的那种衣服没呗。ཁོ། Zara དང་H&M ས་འདྲེ་ཐུ་ལོ་འདྲེ་ཁོ་དེ་རེད་ཁོ་རེ་ཁོ་དེ། ཁོ་མོ་ཊ་ས་ཆི། 辣条几点？冰美。 腐蚀电瓶水就像硫酸一样，腐蚀性很强噻。 腐蚀的性。洗发水里放的脱毛膏，这个上次说了。 可以。 洗发水里放，ད་འོ་ནས་放脱毛膏。 རེད། འདི་ངོ་ལབ་རེད། ཨོ་འོ་རེད་ངའི་短袖། ང་རྒྱུག་ཆོག་ཆོག་ཞིག་གོན་གིན་ད། ཨོ་དེ་རིང་ང་འདི་ཉོས་པས། ངས་འདི་ཉོས་པས་ཛ་ར་ནང་ནས། ཨོ་དོ། 很简约的一个吊带ངས་ཞིག་གོན་ད། མཛའ་བརྩེ་དང་ལྡན་པའི་གཟིགས་མོ་ལྷན་རྒྱས་ཚོ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ། 给他买冰美式，让他醒一下还钱说了。ད། 脱毛膏还是算了吧，毕竟万一他是个很激进的人的话，多了就危险了。 ཨོ། ད་རྒྱ་脱毛膏ལས་ག་རེ་危险了嘞？ 香水瓶里面放叫，香水瓶里面叫电瓶水。 གང་ཟེར་གྱི་ད་ད་བླུགས་སུ་ཡོད་ཀྱི་ད་ད་བླུགས་སུ་ར་叫电瓶水གང་ཟེར་ད་ད 脱毛膏不会立马让你把人家的头发全呀全了，给我的不要嘛的，什么样子全，哎，我死了这么死，ད་绍兴绍兴是绍兴，你尿的。 绍兴三镇。 绍兴。当然了，把那个剪掉。哎，看头，他死了说。刚是个吧，刚是个吧，刚是的。ཁོ་གང་འདྲ་སྐྱེ་ལེ་སོ། ཁོ་ཨོག་ཁྲ་མ་ཞིག་བསྟན་བྱས་ཕན་ག་རུ་ཉར་དོ། ད་ཡ་དེ་ཨོག་སི་རེད། ང་དེ་ངས་ཡེ་པ་མི་ག་པ། ཁོ་མི་དེ་འདི་པ་ཨོ་མི་ཙི་ཀུར་ད་ཡིན་ཅི་མི་ཅི་ཧྲོག་ཤ་པ་འདི་གཉིས་པོ་བསྟན་འདི་ས། འོ་ད་སི། 感觉要去打排球了，好运动。གང་ཟེར་གྱི་ད་ད། རེད་རེད། 运动གི་བྱེད་ག་བྱེད་ང་བག་ལོས་མ་རེད་ཨ་ནི། ཨ་འདྲ་སི་གོན་མི་གོ་དུ། ཨོ། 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 ཡིན་ནའི་ང་གང་ལ་ཡ་ཐི་ཤོད་ཞིག་གོན་ཉན་འདི་གོན་ཉན་མེད། ཨོ་བེ། གང་ག་དེ་ནས་འོ་ནི། ཨོ་རེད་ནག་པོ་ནག་འུ་ནག་བོད་རུམ། རེད་ཀྱེ། ནས་ནག་འུ་ནག་བོད་རུམ། ནག་རྐྱང་ཆེ། Yes. 穿个跑鞋上哦，跑鞋གོན་ཉན་ཡིན། 跑鞋གོན་ཉན་ད། ཁྱེད་རང་གིས་ བུ་མོའི་སྐྱོན་ཆེ་ཤོས་དེ་ག་རེ་ཡིན་ན་ཤེས་ཀྱི་ཡོད་ན། ཤེས་ཀྱི་ཡོད། ངས་བུ་ཚང་མའི་སེམས་པ་དཀྲུགས་ཙང་རེད། མ་རེད་ལ། བུ་མོའི་སྐྱོན་ཆེ་ཤོས་དེ་སོ་སོ་སྙིང་རྗེ་མོ་ཡོད་ནས་སོ་སོས་ཧ་མ་གོ་ཡ་དེ་རེད། ད་དེ། ག་རེ་ཡིན་ན། ག་རེ་ཡིན་ན་ཟེར་ན་སོ་སོ་དངོས་གནས་སྙིང་རྗེ་མོ་ཞེ་དྲག་འདུག་ཏུན་ཏུན། 我们可以看吗？还是VIP？VIP充过的。 ག་རེ། VIP充过去，后面的内容VIP看没到嘛的。 后面 ད་ཁོ་ཧ་གོ་མ་རེད་ཡང་། ག་རེ། ཐོ་གས་མ་བྱས་ཁྱེད་སྐྱིད་ཤ་རེད་ཟེར་བ་རེད་ཟེར་ནས་ཁྱེད་སྐྱིད་པོ་ཞིག་འདོན་ད་རེད་ཟེར་བ་རེད། 拖鞋 ག་རེ་ཟ། 拖鞋。 拖鞋 ཁོ་མཛོད་ག་བཏང་འདུག་ས། ཁོ་མཛོད་ག་བཏང་འདུག་ས། 拖鞋 ཁོ་མཛོད་ག་བཏང་འདུག་ས། དེ། དེ། 拖鞋 བཏང་པ་ཁྱེད་མ་ར་ཤུགས་ཆེ་ཁྱེད་མ་ར། མ་འབད་མ་འབད། སོ་སོའི་ལག་པས་མ་ཚ། ཨོ་ཡ། ཤི་ཟབ་ཙ་ལོག་ན་སོ་སོའི་ལག་པ་ཚ་གི་བ། རེད། མིན། 准备去找康普琼。 མ་རེད་མ་རེད། དེ་རིང་ལྟ་ཤེས་དེ་མིང་ག་ས། ཁོའི་མིང་ལ། ཨོ། ཁོ་མིང་འདོགས་ཤོག་ད། ཁོའི་མིང་འདོགས་ལ། གར་བཏགས་ག་མིང་འདོགས་མིའི་མིང་འདོགས་པ་གང་འདོགས་པ། སྐད་མིང་འདོགས་ལ་ནི་ཁྱིའི་མིང་བཏགས་ནས་འགྲིག་ད། ང་ཡ་ཐབས་ཅི་ཟ་ཅི། སྙིང་རྗེ་ཐབས་ཅི་མ་ལ་ཐབས་ཅི་ཡིན་ན་ཡ། ཕ་སྐྱ་སུ་ཡོད་ས་ཁོ་དེ། མོ་གོ་མོ་གོ། རྐུ་མ་ནག་རིལ་ས་ཁོ་དེ། 钱不给 ས། རྐུ་མ་ནག་རིལ་ནམ་ནི་ཡག་རོ་ཞིག་འདུག་ཇག་པ་ནག་རིལ་མ་ལབ་ཅིག་སོང་ཅི་བས། ཆུ་ལྡན་མ་ན། ཨོ་ཡ། ཕྱི་ལོགས་བི་གའི་直播 བལྟས་དེ་ཤ་སྐད་སྨྱོ་ལོང་ཀོ་ལོང་། སུའི་直播། ཁྱེད་རང་གཉིས། ཁྱེད་རང་གཉིས་བལྟས་དེ་བྱས་ཙང་ངས་ཕྱི་ལོགས་ནས་སྐད་རྒྱབ་ནུ་མ་ཁོབ་བྱས་直播 ནས་ངས་སྐད་རྒྱབ་ཁོབ་པར་ད། 今夜人那个。 སོ་ལོ། སོ་ལོ་གང་བ། སོ་ལོ་ཨ་སོ་ལོ། སོ་ལོ་སུ་ཡིན་པ་རེད་ཀྱེ། སོ་ལོ་མཉམ་ལས་ལ་སོ་ཉེ། སོ་ལོ། ཉུང་པས། སེ་བ་ཧེ་རེ་ཆོ་མིན་འདུག་ག་དེ་ཅི། ཀྱེ་མ་སེ་སི་བང་ས་དེ་ང་འདུག་ག་དུས་ག་དུས་ནས་འདུག་ཆགས་པ་རེད། ཨ་མ་ཆུ་ཀྱེ། 体重体重体重 ཨ་ 体重体重 ཅུས་སུ་ཡོད་ད་ 体重。 藏语的鼻屎 སྣབས་དུག་ས། འོ་ད་སྣབས་དུག་ལབ་ན་སྣབས་དུག་ལབ་ན་ག་ཡ་ཚ་བ་ར་སུ་འདུག་ག་ཡ། ཡོད་ཙ་པས། འདུག་ཨ། ཝ་སུ་ན་ཅུ་མེ། ཏིང་དང་ཆུ་ཅའོ་ཆེ་ས་ད། མི་འདུག་ནག་རིལ་ཨན་ཏི་ལི་ས་དེ་ལས་ཧྲ་ཧྲང་ལི་ཁྱེམ་འདུག་དངོས་གནས། ནག་རིལ་ཨན་ཏི་ལི་非洲巧克力 ས། ད་ཁྱེད་མར་དེ་རིང་དབང་ད་ཕྱི་པོ་ག་ཚད་ལས་ནས་ཡོད་མ་ར་ང་ཁ་ན་བི་ཡ་འགྲོ་དུས་ཙམ་མ་ཐད་གཏོང་བྱེད་ཀྱི་ར། ཁྱེད་རང་ཚོ་ལྟ་ཉན་འདུག་སྟེ་ལྟ་ཉན་མེད་ནི་ཁྱེད་མ་རེད། ཁྱེད་རང་ཚོ། ད་ཅི་གོ་འདུག་ནི། 赶得上的话可以，赶不上也没事。 རོ་ནག་རོ་ནག་ལབ་ན་ཡག་འདུག་རོ་ནག་ལབ་ན་ཡག་འདུག་ངས་ནི་རོ་ནག་ས་དེ་ཡག་ཤོས་ཤ་ཧྲ་ཧྲང་ལི་ཆེ་ཤོས་ཤ་ཐང་གི་ལམ་སྐྱོ་དེ་ག་ན་ནས་ཚང་མ་ད་ཆེན། རོ་ནག་པོ་འདྲ་སོ་རོ། ཨ་པོ་དེ་པོ་སི་ཨ་ཁ་ས་ཇོ་སི་མ་ར་གོ། ཅོ་ཅོ་ཅོ་སི་མ་ར་གོ་སི་མ་ར་གོ། སི་མ་ར་གོ་ས་ཀྱེ། ཨ་ལས་སི་མ་ར་གོ་ཅོ། ངས་སི་ལི་པའི་གོ་ད་ནོར་འགྲོ་བྱེད་ཀྱེ་སི་མ་ར་གོ་སི་ལི་པའི་གོ་ལ་མྱེད་ད། 是不是可以弄个开播提醒了？现在是闹钟是。 开播提醒 ཟེར་ན། ག་འདྲ་སོང་ར་开播提醒 ཟེར་འདྲ་སུ་སུའི་ཁ་བ་ནས་སོ་ཡ་མ་རེད། ཧར་སི་གོ་ཡོད་རང་དེ་ཤི་ད། ཕ་སྐྱ་དང་དབང་ཕྱུག་ལབ་ན་མིང་རང་བྱས་ན་སྡུག་ཅག་ཁྱེམ་འདུག་ད་结合那个剧情 བྱས་ན་ད་སྡུག་སྡུག་པར་བ་དེ་ལས། རོ་ནག་ལྟ་བར་ས། ཁྱི་ནག་ཁྱི་ནག་ལབ་ན་ཡག་འདུག་ཁྱི་ནག་དང་རོ་ནག་ཡག་ཤོས་ཤ་ཐང་གི་དེ་ག་ནང་ནས། མ་གཏོགས་ཨེ། པས། པས་པས་ཀྱང་པས་ད། པས་ཀུ་ཤོ་པས། 你现在自己手机好像可以设置开播提醒了。 ན་ཐ་ཤ་སོ་རམ་ཡ་ཀྲའོ་ཤིང་གེ། ཆབ་ཆབ་ཏོ་བ་སོ་རེད་ད། ཨོ་ཆབ་ཏོ། ཆབ་ཏོ་ལབ་ནས་ཡག་འདུག་དངོས་གནས་ཁོ་དངོས་གནས་ཆབ་ཏོ། དངོས་གནས་ཐང་ཅི་ཆི། ཁྱི་རོ་སུ་ག་རེད། ད་ཁོ་ཁོང་ཚོ་ངས། ཁྱི་རོ་སུ་རེད་ཁྱི་རོ་སུ། དེ་དང་གི་རེད། 对的，现在自己的手机可以实时开播提醒啦。滴滴滴滴。 刚刚我第七，第一你叫混合性米那懂了。 ཅི་བྱ་རེད་ཀྱེ། རེད། དགྲ་ཤའི་ལོག་མ་ཐུག་ཁོ་རེད་པས། མགྱོགས་ཤིག་ང་སྐད་བཏང་ད་སྐད་ད་མགྱོགས་ཤོག་ལབ་ད་ན་སྐད་ཅིག་ཅིག་ཏིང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 ་། སྐད་གོ་བ་ལས་མ་སུ་ག་ད་ང་། 10号ལས་རེད་སྐད་ན་ཉིན་ག་星期天。 ང་ཚི། སྐད་ཅེ། 坐立不安了，哈哈，三红，但不是万事顺志，然后听你一个声音。姐姐，我要早点睡了，很多对对对。ཆུ་ཚོད་ག་ཚོད་དོ་ལས་ས། 9 པ་10 པ་11 12 པ་དང་པོ་གཉིས་པ། 18 པའི་གོ་18། 我靠， གསུམ་པ། 姐感觉来是吧？ ས་100% ཝེ་འོ་ཙི། ཨ་མོ་གསུམ་དུ་སྐར་མ་18 ཕྱི་ཚེས་ཆགས་འདུག་ཨ། 去拍电影吗？ 独立赛哦，导演是我，演员也是我，自导自演，给点目，吃八十年。 ཅོ་འོ་ནས་318 318ང་ནི་ཤི་ཤ་དང་གི་བསམ་བྱུང་ང་ལ་གསར་པ་ཡོད་པ་ཟིག་གི་བསམ་བྱུང་ཡང་གི་འདུག་སོ། ཡ་ཀྱེ། 上夜班呢。 啊嘞，上夜班不会错过这个精彩的直播。 Yes。 ཡང་ན་ངས་ཁོ་ན་སུ་ལ་སྟོན་点其实དེ་ག་ཁྱི་ཤང་རེད་ཁྱེར། ནའི་ཁྲ་ཆི་བསྟན་གྱི་འདུག་ནའི་ཁྲ་ཆི་ཆུ་གསུང་གི་མི་འདུག་ 9 པ་དང་8 པ་9 པ་10 པ་11 དང་པོ་གཉིས་པ་ཟིན་ན། གལ་སྲིད་ང་ཁོ་ང་ཚོའི་དང་པོ་སྐྱེས་ནས་སྐྱེས་དང་ནས་འདུག་ཆུ་ཚོད་3 འདུག 导演必须是倪小姐噻，མ་རེད། ཁོ་འདི་རེད། ཁོ་辅助。ཆུའི་ཆོ་མེད་སྐྱོར་གྱི་སྟོན་ཉན་འདྲ་རེད་ཁོ། ང་导演བྱས་ན་ཨ་ནི་ཁོ་འདི་ད། ཁོ་ཨམ་ཕི་སེ་བྱས་རེད། ཁོ་ཡིན་གཅིག་མིན་གཅིག་ཉུལ་འགྲོ་ཆོག་ས། ངས་导演བྱས་ན་ཁོ་ཨམ་ཕི་སེ་རེད། རེད། ང་ཡིན་གཅིག་མིན་གཅིག་ཉུལ་འགྲོ་ཆོག་རེད། ཉུལ་ཡིན། 他一直不约你吗？ ས། 他今天刚给我发了那个地址。 ཨ་ཁོ་དགོངས་དག་ཟེར་བ་དེ་བྱས་ས། 副导演 ས། འོ་ད་编导རེད་ས་ཁྱེར་ཧོ། རེད་དངོས་གནས་རེད། 副导演可以。 凑10元。 ད་དུང་འོ་མ་ག་ཚོད་དང་། ཚིག་པ་རེད། ད་ནས་ལྷོད་ལྷོད་བྱས་ཕོ་ཧྥུན་འགྲོ་གི་ཟེར། མདོ་ཁ་ལ། ང་རྟག་པར་ཅིག་ཟས་མ་ཟ་བ་དེ་ཀྱ་ང་དེང་གི་ད་ཁྲི་པོ་བྱེད་དུས་ཚང་མས་བལྟས་བསྡད་དགོས་རུང་། ཞིམ་མདོག་ཧབ་ཟིག་ཀྱ་ང་ཟ་ཡ་ག་ཁྱེད་རང་དངོས་གནས་ཞིམ་མདོག་ཧབ་ཟིག་ཡིན་མདོག་ཁོ་ཚོས་ཟེར་ན་ངས་ཞིམ་མདོག་ཧབ་ཟིག་ད་ངས་དངོས་གནས་ང་རའི་ཧ་གོ་ར་ཞིམ་མདོག་ཧབ་ཟིག་ཁུར་མ་རེད། ཁྱེད་རང་དངོས་གནས་ཞིམ་མདོག་ཁོ་ཞིམ་མདོག་ཧབ་ཅེས་ཟེར་མི་འདུག་དངོས་གནས་ཟ་མ་ཁ་ལག་ཟ་དུས་དུ་མ་ངས་ཞིམ་མདོག་དེ་ནས་ཁོ་ཚོས་好想吃啊ཟེར་འདི། ཏ་ར་ཏ་ཏ་ན་ན། གང་སོགས་པ་པིན་ཅི་ལིན་ཅི་ཟེར་དེ་ག་ནི་པིན་ཅི་ལིན་ཅི་ཡི་དེ། 你姐开播啥？给你姐开播期间，ཁྱེད་རང་ཞེ་རང་前面吧多。 对没？ 是。 ཨ་ནི་ཁྱེད་རང་ང་ཚོ་ལེན་ཤོག་ཡ་ཡ། གང་། འདུག་བྱས་ན་ཡག་ག་འདུག་བྱས་ལས་མ་ཡིན་ས་བྱས་པ་ར་འོག་ནས་ཏི་ཙིས་ག་ཡོང་གི། 不如给若娜送点防晒霜吧 ས། མོ་འོ། 送啥这མོ་འོ། 送啥这送没？送啥这是ང་ར་ཁོང་ཁྱོང་ར་རེད་མོ། 拿个辣椒水放在她的那个面霜或者牙膏里 ས། དེ་ལས་ཆོག་མ་རེད། འདོ་面霜དཀར་མ་རེད། ལམ་སང་འཐུང་གི་རེད། ཁྱེད་རང་དཀར་པོ་འདྲ་ན་ལོ་བླུག་ཡག་འདྲ་དེ། 就是沐浴液沐浴露ན་ད་གི་沐浴露ཡང་ཆེན་པོ་འདྲ་ཡིན་ན་ཁོ་དེ་ཞེ་དྲག་བྱེད་མ་རེད་ཁོ། ཆུ་ཤེས་ན་ལུས་ངོར་ད། ཁོ་是不是怕你有计划就怕了 ས། བྱས་ཙང་འོ་དེ་ཉེན་སྐོར་བྱས་ཙང་ང་ཁོ་ཞེ་ན་ཚུལ་ཚུལ་གཉིས་འགྲོ་མི་འདུག་ཚུལ་ན་ད་མོ་གར་ཆས་ཅན་འདྲ་ཡོད་གཉིས་འགྲོ་ཡིན་ན་ཨ་སེང་གི་མ་རེད། ཁོང་ཚ་སུ། ད་ངས་དུ་ལོ་བྱས་ང་དེ་ཁོ་གཉིས་གྲུབ་འདུག་这个想拿出来拿着拍照，所以我不想它变皱。 དེ་འདུག་བ། 挂挂挂。 ཨ་འཐུང་གི་འདུག་ཨ་ཙི་ཨ་ལ་ཀོ། སྡོད་བྱས་མོ་དེ། ཨོ་དེ་གང་ཆོག་པ། བེ་ཅི་སྐྲ་ནི་མི་པི་ནི་ད། ག་འདི་ཉམས་སེ་ཆ་ཉམས་སེ། ད་ལས་ད་ཅིག་གདན་ཡག་དེ་ཅིག་གདན་པ། ད་པ་རྐྱང་པ། བེ་སྐུ་ཤོ་བེ་ལྐུག་ཅག་ཕའོ་ཧྥུན་འགྲོ་བྱས་དེ་ནས་གང་ཟག་པིན་ཅི་ནི་པིན་ཅི་ནི་སྐྱག་པ་བྱེད་རེད་གོ། འཁྱག་པ་བྱེད་རོ་གང་འཁྱག་པ་བྱེད། བཏང་དགོས་ཡོད་འདྲ་ཡང་ཁ་ལ་ཅིག་ཨོའི། Shit, man. ཨ་མ་འགྲོ་བ་འགྲོ་གར་སེ་ཙམ་ཆོག་ཁྱེད་ང་གཟུགས་པོ་ཆེ་གི་མ་ཐོན་སུ་དུང་མ་ཁམ་འདི་མ་བཞག་གོ་ན། ཡག་པོ་ད། ཁོ་ད་པིའུ་པིའུ་ཁྱི་མདོག་ཁ་པར་ཆགས་འདུག་ཨ། ད་པིའུ་པིའུ་མ་དེ་ལ་འདི་ཡོད་རེད། དེ་འདི་ཆེ། ཡག་འདུག་ཨ། འདི་ཆེ་ངའི་ཀྲོང་པའི་དུ་ཅི་ཁྱི་འདི་པ་གི་ནང་ལུག་ལུག་པ་ཤ་ར། འདི་ལྟོ་བས་ན་འདི་པ་གི་ནང་དེ་ལུག་ཤ་གི་སང་ཅུ་ན་ཅུ་ཅུ་ཙམ་པ། མོ་ཚ་གཅིག་འདང་གི་མི་འདུག་ས་ད་ང་ག་རེ་ཟ་བ་རེད། མོ་ཚ་གཅིག་ལ་ག་རེ་བ་རེད་ད། སྐད་འཕྲིན་ཉོས་ཁྱེད་རང་ག་ནས་ཉོ་གི་ཡོད། ཚོང་ཁང་ནས་ཉོ་གི་ཡོད་པས། ཨོ་སོང་། ཁྲང་ཧྲུའུ་ནས་ན་ལེ་ཨ་འདྲ་ཅའོ་པུ་སོར་དང་འདྲ་བེད་སྤྱོད་བཏང་ཡང་དགོས་ཨ་འདྲ་ཉོ་ད། ཡང་རེད་ཁོས་ཅའོ་པུ་ཉོ་གར་སོར། ཅའོ་པུ་རང་ནས་དེ་པེ་སོར་ད་ཉེ། ཅའོ་པུ་སོར་ཨ་འདྲ། ཅའོ་པུ་དང་你的标题笑死我了，别笑。 那个摇晃一下，怕漂白粉飘在马路上，快等它用完了才发现它。ངས་བྱས་ན་摇嘛，བྱས་摇བྱས་ན་ཁོ་稀释起来，没有那么浓，他就不知道。ཆོ་ཁེའོ་མ་རེད། ངས་བསམ་ན་འདི་གང་དེ་བཞག་ཞིག་མེད་པས་རང་ད་第一次用它就能用上那个། འདི་ཞུ་གི་མེད་པས་གོ་ང་ལ་ཁོ་ངོ་ནས་པད་ཀོ་དེ་ནས་ཁོར་པད་ཆ་ཚང་ཁོར། 自己记得拿个搅拌的牙签之类的，到时候别用手。ཁྱོད་མར་ངས་ཁོའི་牙刷给搅拌搅。རེད་ད་མ་གཞི་འདི་བཤད་རེད་ད་ཡ་ངས་བྲིས་བྲིས་ཆོག་ར་ཡ་ཡ་ཤེས་བྲིས་བྲིས་ཆོག་ངས་འདི་ནང་ལོགས། ཡག་ཤོས་ཡག་ཤོས་ཡག་ཤོས་ཆུ་འདྲ་སྟོན་ཤོག་ད་ཁོ་ཚོ་དངོས་གནས་ཁོ་ཁྱོད་ཚོ་ལས་ཡག་ཙི་ཤི། ག་རེ་བྱེད། ཆུ་སྟོན་རོགས་བྱས་སྐད་ཡ་ཤེས་སོ་ཅིག་ཁྱི་ཡ་ཤེས་སོ་ཅིག་ཁྱི་ཅའོ་པན་བྱེད་ཡ་ཆི་ཡི་ས། ལག་པས་ལག་པས་མ་བྱེད་ཡི་ས་ངས་ཏུ་ཆེ་ཏུ་ཤོག་ར་配套的。 ཟླ་བ་ཡང་ཅིག་ཉར་མི་འདུག་ཟླ་བ་ཡང་ཅིག་ཉར་མི་འདུག་ཡ་ཟླ་བ་ཡང་ཅིག་ག་ཚོད་རེད། ཁོ་མེད། ཟླ་ཧོ་ཅིག་ཟླ་བ་ཡང་ཅིག་ཟ་གི། 大家看样子会成功噻，嘎吱嘎吱，这个计划只有成功没有失败。成功前学会嘛的，那就对了。 ཡ་ད་ཅའོ་པུ་ཅིག་ཉོས་དང་ཨ་ནི་ད་ཚིག་པར་སི། ད་གི་ཅའོ་པུ་ཉོས་པ་ད་ནི་དངོས་གནས་ཅའོ་པུ་ཉོས། 必须的必嘛啥哦，必须的必和必须的须。 ད་ལོ་ལོས་དེ་དེ་གི་ད་ནི། རི་ལོ་ལོས་དེ་དེ་ཤི། ཕའོ་ཧྥུན་ཀྲ་ཅི་ཟས་ཚབ་ད་ག་པིན་ཅི་ལིན་ཅི་ཟས་ཆུ་ཅི་གཏོང་། ཁྱེད་རས་བ་བ་མ་ར་རྒྱབ་ངས་དངོས་གནས་འདི་ཁྲི་ཀ་ཆི་ནས་སོ་ཅིག་ཟ་གི་ཟ་གི་བལྟས་བསྡད་ཤི་མེད། ཡ་ཡ་ཁྱེད་རས་全程解说去了去了。 ཡ་ཡ། ལྟོས་ཁོ་ཚོ་ད་མེའོ་གཉིས་རྒྱབ་ལ་ཁོ་བོད་འགྲོ་ལྟོས། མེའོ་གཉིས་རྒྱབ་པར་ད། ད་བོད་སོང་ད་བོད་སོང་མགྱོགས་ཤིག་མགྱོགས་ཤིག་前面左转左转前面左转མགྱོགས་ཤིག་མགྱོགས་ཤིག་ཟེར་འདི་ལ། ད་ཁྱི་རེ་ཁྱི་རེ་བཤད་རོགས་བྱེད་ནི། ཨོ་རེད། 好困好想看噻，ཁྱོད་མ་རེད་ཚོགས་སྒོ་ཕྱེ་ན་ངས་སང་ཉིན་口述ཆོག་མ་རེད། དེ་ནི་双眼皮贴ཆ་ལོས་ཤིག་བྱ་དོ་ལྟ་བར་ད། ཨོ་ཁོ་ཆི་ཟེར་ར་ད་དེ་སྐད་བྱ་ད་མ་བྱ་ཆུ་བས་ཁ་རོ་ར་ང་སྟེན་ད། འདྲེ་བྱ་མགྱོགས་བྱ་མི་མགྱོགས་མི་ཆེ་ཆུང་ལྟོས་ད། ཨོ། ཁྱེར་ཤ་ལས་ས་ཤ་ནི་ཁྱེར་全妆ཤོག་བ་ནི་ཁྱེར་ག་འདྲ་ར་ཆ་དོ་དེ་བ། ཡ་ཡ་ཡ་ཡ། ཁྱེར་དོ་དེ་མི་ཐུག་ཉུ་མེད་ཀྱེ་ང་། ཐུག་ཉུ་མ་རེད་ཀྱེ་ང་ལས་ཤི་ར་ཁྲི་ཅིག་མེད་ཉ་ལབ་བི། ས་མི་ཁ་ཤས་ཀྱི་ཀྱེ་ང་化妆གར་ས་ཅི་ཆུ་བའི་ཕྲུ་གུ教程ས་འདྲ་མེད་པས་ད་ངས་རྫུན་མ་ཧོར་ཧོར་མེད་པས། ངས་དེ་教程ཞིག་ད་ཡུན་ན་ཞིག་ད་ཨ་ནི་ཤེས་ཤེས་པ། སྐར་མ་10་ན་ཚ་ཡ་འདྲ་རེད་ངས། དོན་དག་སྐར་མ་5་ཡན་ཆད་ལ་སྤྲད་འོར་ར། རེད་ད། ཨ་ནི་སྐར་མ་3་ཆོ་དུས་གང་བྱས། ཨ་ནི་ཞིམ་པའི་ཚ་རེད། ཁོ་化妆འགན་ཅི་ལོས་ཆི་རེད་ཁོས་ཆོ་དུས་ག་高光ཆུ་ད། ཧ་གོ་མ་རེད། ཧ་གོ་མ་རེད་ཁྱེད་རང་ལོ་མ་རེད་ཧ་གོ་རེད་高光ཆུ་ཡོད་ཀྱི། 上次高光ཆུ་མ་ཆུ་བས་ནི། 这个推荐给是不是非洲过来的ཟེར་ན་གང་སུ་ད་ལྟ་ཁྱེད་ན། བེ་བེ་བེ་བེ། ཨ་མཆོག་འོང་སྐོར་རྒྱག་གུ་གོ་མ་རེད། ཁྱེད་རང་བོད་སྐད་རྒྱག་གི་མེད། དེ་ཅང་རྒྱ་མི་ཡིན་གྱི་ད་ཨ་ནི་ད་ཅིག་ནི་གང་ཟ་བའི་ལྷ་ས་གི་རྒྱོ་བ་ཨ་ནི་ཨོ་འོ་རེད་མ་གཞི་མ་གཞི་ཁྱེད་རང་དེ་ན་ཡང་དེ་མི་སུ་རང་འདྲ་ཡོང་ཡོང་རེད། 虽然万事俱备，但还是照顾好自己啊。ས་ལེ་ས་ལེ་ས། ཐུགས་རྗེ་གནང་། ཡིན་ད་ལོ། 万事的俱备。 一个妈妈出来噻。 ག་ས་ཇོ་འདུག་ག་ཡན་ཤན་ཇུ་ཡོད་རེད་པས། ཇོ། 规划好逃跑路线噻། ཡ་ཡ། ཡན་ཤན་ཇུ་ཡོད་རེད་པས། ཡན་ཤན་ཇུ་ཡོད་པ་དང་ནི་ཡན་ཤན་མ་འབའ་ནི། གང་ཟེར་རྒྱུ་ད་ད། འོ་ད་གང་ད་འོ་ད་ཅིག་བྱས་པ་སྲིད། 我感觉你非洲过来，富婆出来直播གང་ད། འོ་ཡ་富婆ཟེར་དེ་ཁོ་ར་བྲིས་སུ་ད་ཞིབ་པའི་གང་ཞིག་ 这现在国外吗？在国外。 ཡང་ཁོ་ཙིག་ལུས་ཤེས་སོང་། 在国外。 那件事处理好了。ད་ཁྱེད་རང་བོད་ར་དེ་ཚོ་ག་རེ། ས་ཁུ་ལ་ཟེར་མེད་པས། ཨེ་ད་དེ་ཁྱེད་ཚོ་ཧ་གོ་མ་རེད་ཨ། ད་ཧ་གོ་ཉན་ཧ་གོ་ཉན་ཡོད་རེད་པས། ད་སེ་སྐོར་གྱི་མི་ཡོད་མ་རུང་། ཤིང་འདི་བས་ཡ་ཙུའི་ད་ཕམ་ཅིག་གི་འདྲ་ཟེར་གི་ས་ཁུ་ལ་ཟེར་ཟེར་གི་ཡོད་ཚ་པོ་ཞིག་ད་ཁྱེད་རང་ཧ་གོ་མ་ད་མི་མང་ཆ་ཧ་གོ་མ་ད་ཡོད་ཤོད་ཆོག་ཁ་སོ་རེད། ས་ཁུ་ལ་ཁ་སོ་རེད་ད། ཧ་གོ་མི་འཇུག་གི། འདི་གི 在国外ཟེར་གི་རེད། 在国外ཟེར་འདྲ་བོ་ཞིག་ལུས་སོང་། ཨ་ཅག་翻译一下。ག་ས་ཡག་པོ་བྱས་མེད་ན། ཡག་པོ་བྱས་མེད་ན་ག་སོ་རེད། ཡག་པོ་བྱས་མེད་ན་ག་སོ་གང་པ་ཧྲ་ཏི་དུ་མ། 马上看，马上看。 ད་ཁྱེད་ལས་ཁྱེད་ལས་མིག་ཤེས་དེ་ལ་མ་གང་ད་གིས་马上看སོ། 继续说，好好听，喜欢听是别别。བང་པི་ཡི་གེ་བྲིས་ས། སྐྱིབས་ཤམ་པའི་བང་པི་ཞིམ་པོ་བོར་མི་འདུག་བང་པི་ཞིམ་པོ་འདུག་ག་མ་དེ། མ་དེ་སྐམ་འགྲོ་མ། ཨོ། ཨ་ཀྱེ་བང་པི་ཞིམ་པོ་འདུག་ག་ཞེ་ན་ལ། གང་། 大名的 ལབ་དགོས་པས། 大名。 ག་རེ་ག་རེ་བང་པི་ཞིམ་པོ་འདུག་ག་ཨེ། བང་པི་ཞིམ་པོ་ར་ཞིག་འདུག་ཞིམ་པོ་ར་ཞིག་འདུག་ད་ཀྱེ་འདི་ལྟ་ཡར་ས། ངས་ཟ་ན་ད་ལྷ་ས་ལ་བིན་འདི་ཞིམ་པ་བང་པི་ལས། ཨ་ནི་ཟེར་ན་གང་པ། 应该没吃过正宗噻，吃过， བཀྲ་ཤིས་ལྷུན་པོ་སི་མང་ཁའུ་ཅུ་吃过。བཀྲ་ཤིས་ལྷུན་པོའི་དགོན་པའི་སྒོ་འགྲམ་ལ་འདི་ཨ་ཅག་འདི་ག་བཙོང་རྒྱུ་འདི་ཟ་མྱོང་ཡོད། ཡིན་ནའི་ཚུལ་ཆུང་ཆུང་གི་དུས་ཟས་ཞིམ་པོ་ར་ཞིག་འདུག་ཡིན་ནའི་ལས་ཞུ་གི་འདུག་པ་ལྷ་སའི་ཞིག་གི་ཨ་ཅག་འདི་ག་བཙོང་མཁན་འདི་དོ་ནི་ནི་གཅིག་ཟས་འོ་བས་ནི་ཞིམ་པོ་ཅི་ཡང་མི་འདུག་ད་正宗མིན་པ་མིན་འགྲོ། གྲུ་ཚང་ན་ཡོད་རེད་བ། ཀྱེ་ཨོ་མ་ཙེ་ནོར་ཡོད་མ་ཚད་ཙེ་ནོར་ཕྱིན་ཤག་ག་རེ་བྱེད་མེད་ལོག་པས། ཨོ་མའི་འོག་རོ་དེ་ཐོ་བ་གང་ཅིག་གི་ འོ་དེ་བྱས་འོ་དེ་视觉感 འོ་དེ་ཙེ་ནོར་ཕྱིན་ཤག་འོ་ཤག་དེ། འོ་ཤག་ཐོ་བས་ང་ཚིག་པས་ཐོ་བ་ག་བ་ཀྱེ་ཀྱེ་རེ་ཀྱི་ཀྱི་དེ་ཙེ་ནོར་དོན་དེ་ག་ཀྱི་འོ་རུང་ཀྱེ། 大概几点去好困死？大哈花嘛，大概得小息鼓的，就当俺土路。 你们在国外不要说你们是藏族人啊，说了。 哇，ཁོ་རྒྱ་འདི་རེད། ངའི་ཕན་ཚུན་རེད། ཁྱེད་རང་འདི་ན་ཕྱིན་པའི་རེད་ད། ཁོ་ངའི་འདི་ལྟ་ཐུབ་བ་མ་ར། ཨ་ལེ། ང་国外ལ་མེད། ཨོ། 喷压失败བྱས་སོང་། 反弹。ང་国外ལ་མེད། ད་ཁོ་ནི་ཕན་ཐུབ་མ་སོང་། ངས་དེ་反弹། ང་ཕན་ཐུབ་མ་སོང་། ང་国外མེད། 上次最后是防狼喷雾吗？གང་། རེད། 最后的计划རེད། ཨ་ལེ་བེ་བེ། 瓜子好吃啊，瓜子。北京方面面好吃是古小的，北京方面面。 ད་གོ་དེ་དགུ་པ་བཅུ་པ་བཅུ་གཅིག་བཅུ་གཉིས་དང་པོ་ས་ཨ་མོ་ཁོང་ཚོ། 长长的头发，黑的眼睛，韩国定做。 ཡ། ད་དངོས་གནས་ཁོ་女人ཚར་ཚར་དྲག་ཆགས་ཤིག་མ་རེད་ཀྱེ། འདི་ངའི་ཟླ་ཉིན་生日གུ་དུས་ཟླ་བ་ཚོ་ག་ཉོས་སྐྱོར་ཀྱེ། ང་ད་ལྟ་བར་དུ་ཐུག་མདོག་གོ་མེད་ཀྱེ། ད་འདི་མོ་རང་གིས་གོ་མདོག་ཁ་ཁུ་ཀྱེ། མོ་རང་ལེམ་མདོག་ཁ་ཆེ། གོན་གུར་ས། གོན་གོན་ཁ་ཡི། རྒྱ་གར方面面也好吃的，不是呗？རྒྱ་གར方面བྱ་དང་ན་ལུ་ཅེ་ཟ་ཉུ་ཡོད་པས་ཁྱེད་ཚོ། ཉུ་མེད་ཀྱེ། བྱ་ཐང་ན་བྱ་ཐང་གི་ཕོག་དུ་ན་འགྱིག་ཤོག་ན་ཕོག་ད་དེ་འདྲས་ཕོར་པའི་ན་བླུག་ཡོད་མ་རེད་ད། འགྱིག་ཤོག་ནང་ལ་བྱ་ཐང་བླུག་དུ་ཕོག་ཨ་འདི་ཙི་ནས་ཚབ་ད་ག་ཨ་ནི་བཏུང་ཁོ་བཏུང་ཚབ་ད་ཤོད་ཤོད་ཚབ་ར་གིན་ནས་ཨེ་ང་སྟོད་སྐད་འདི་འདི་ཟ་རེ་བ་ཞི་མོ་ཁོ་རེ་ཅིག་ཉི་མ་སློབ་གྲྭ་འགྲོ་དུས་ཤི་ན་སོ་སྐད། 明天跟我们讲吧，我实在熬不住了。年年年年年年，去送不送讲？我那女的，或者年年得女生年年中小，看呢。 ངས་ད་ཁོ་དེ་བྱས་ཁོས་འདི་ཟེར་རེད་ཟེར་ནི་འདི་འདི་མ་ངོ་ལྟོ་ཤ། ངས་ཁོ་འདི་བྱས་པ་ཧྥང་ལ་ཕོ་ཁོ་ཀུ་ཅོ་མོག་ཙོ་ལོག་བྱས་ང་འདི་ཟེར། ངས་ཀྱང་མོག་ཙོ་ཟས་བྱས་པའི་གོམ་འདི་བསྡད་འདི་མ་རོ་ངས་ཕན་ཚབ་ད་ལམ་སང་བག་ལོ་བོད་རུ། གོ་བ་གོར་ནས་ཇུས་སུ་ནི་ཁྱེར་བོད་ལམ་འདི་སགས། ཁོ་མ་ལ་བསྡད་པ་ཨ་ལ་ཙི་ཡོད་ན་ད་ཨ་ནི་ཉོ་བི་འོ་རེན་ང་ཁྱོང་རེད་ང་དངོས་གནས་ཁྱོང་རེད་ཧྲི་འོ། ཁ་འདྲེན་ཁ་འཚོ་ལ། ཁོ་ཚོད་དེ་རེད་ཁོ་ཐོབ་ཅི་ཉག་ཅི་ཅི་ཚོད་དེ་མེད་པས། ཝའོ་ཟེར། ཝའོ་ཟེར་མ་ད་ངས་ཕན་ཚ་ལ། ཝའོ། ཁྱེད་རང་དེ་འདྲ་ཟེར་གི་མ་རེད། འདྲ་ཟེར་གི་མ་རེད། ཝའོ་ཟེར། ཁོ་ཟེར་my eyes ལབ་དེ་རེད། ཨ་ད་ཁོ་མིག་དང་དུས་ང་ལ་ཚ་རེད། 这边的马尾卷起来吧，是。啊，肉蛋卷是吧？རེད། 录屏录屏抢，顶没什么穷啊，痛嘛，ཁྱོད་ཚོ་འདི་ག་བྱེད་དུས་ཙམ་ངས་ཁྱོད་ཚོ་སྤོ་གི་ནང་བླུགས་ཤིག་རེད། 本来好困，笑清醒了所有人。 ཁོ་ཚོ་བྱེད་རེད་མི་ཤེས་ཁྱེད་རེད། ཅིང་ཡ་ཆེ་དེ་རེད་ས། ཅིང་ཡ་ཆེ་དུ་ཚ་དུ་སོ་ར། ཝའོ། མི་ད་ཏང་ཡོད་ཀྱེ། ཝའོ། ཝའོ་ལ་ཁྱེད་རང་བོད་ས་ཏེ་ཝའོ་དུ་དོ་ཧང་སང་རེད། མིག་ཤ་རེད། 对面明天杀老虎吗？ས་སྐུ་ཞབས། 明天མ་ད། ད་明天རེད། ང་ཚོའི་ངོས་ནས་བཤད་明天རེད། ཁྱོད་ཚོ་ད་ཞོགས་ཀས་ཁོ་ད། 明天ཆགས་ཚར་རོ། ཨོ་རེད་རེད། ཁོས་སང་ཉིན་ཞོགས་ཀས་ལྟ་ཟེར་གོ་ད། ཁོ་འུ་སུང་སུམ་ན་འོ་ཁོ་ཁོ་འུ་སུང་ལ་ཁོ་ལྟ་ཟེར་ནི་རེད། དེ་རིང་ཞོགས་ཀས། ཨོ་དེ་རིང་ཞོགས་ཀས། Wow, amazing. ཁྱེད་ལྟ་ཟེར་ནི་ར། ལྟ་ཟེར་འགྲོ་ར། ཡ་ད་ཁོ་ལྟ་ཟེར་ཡིན་ན་ད་ཚ་ཁོ་ལྟ་ཁོར་མ་རེད། ཁོ་འདི་རེད་ཀྱེ། ཡ། ཙི་ཙི་ཕུ་ཅིན། ཨོའི། ཕྱི་དྲོ་ཡིན་ནའི་ཁ་པར་འདི་ནས་མ། ཤ་ཡིན་ན། ཡ་ད་ཁྲི་ཁྲི་ཟེར་ད། ད་དངོས་གནས་འབྲུ་གཉིས་དྲུག་གི་ནང་ནས་མ། ཕི་གི་སུས་དེ་སྟོན་དེ་ཟེར་དེ་དེ་འདི་ལ། ཡུག་ཤི་ད། ད་ང་卸妆བྱེད་ནི་འགྲོ། 谢谢。哇，你现在几点？9点35。 ང་ད་ང་པོ་ང་པོ་ཞིག་ད་ཁོང་ཚོ་གཉིད་ནི་ཉལ་ཐེངས་ཀྱི་ཆུ་ཚོད་1་ཙམ་2་ཤོར་ཤག་ཁ་པར་ཁོ་ར་ཉར་བྱས་ལག་པའི་སྒང་ལ་ཡ། 你先去买便宜穿。反杀了咋办？是凉拌吗？跟了个比啊，跟了个比巴雷一起吗？跟了个比啊，跟了比拉啊，可以。 跟 ཆུ་ལེ་ཀྲོ་དེ། ཆུ་ལེ་ཀྲོ་མི་འདུག་ཀོ་ཀོ། ཀོ། ཨ་མ་ང་ད། ཨོ་骑手一到店རེད་ད། ཆོ་ཤ། 凉拌吗？跟了比巴里啊，跟巴里，跟了比巴里随便，跟了比巴，跟了比巴没，跟了比巴里吗？ ཞོགས་པའི་སློབ་ཚན་ཡོད་རེད་པས། ང་དེ་རིང་སློབ་ཚན་ཚོགས་པ་རེད། དེ་རིང་སློབ་ཚན་ཚོགས་PPT་དུ་སྦྱངས། ཚང་བྱས། ཨ་ཅག་དེ་རིང་སློབ་ཚན་མཚན་ཉིད་སློབ་ཚན་ཡོད་མ་རེད། དེ་རིང་དངོས་གནས་ཁོ་ར་དེ་རིང་ཤག་完美的时机། ཁོ་ང་ཚ་ཡག་ད་ད་ལྟ་ཚན་ན་དངོས་གནས་ཏག་ཏག་ཡོད་མ་ཆུ་ཚོད་9་ཆགས་ཟིན་ནོ། དེ་མེད་དེ་མེད་ང་ཆུ་ཤང་ཙི་ཅིག་ལྡན་པ་འདི་ཞོ་ལ་ཕོག་ཟིན་འགྲོ་སྙམ་པ་སྙིང་རེ་ཞིག་ལྡན་པའི་ན་རེ། ཡེ་ཞོ་ད་དེ་མེད་ང་རྒྱ་ཞི་རོ་བྱེད་དང་། ང་འདི་གཉིས་ལས་སྐྱེ་བ་རེད། ཁྱེད་ཚོ་འཐུང་རེད། དེ། རྡོག་རྡོག་མ་དེ། རྡོག་རྡོག་དེ་མི་དེ་དེ་གཉིས་ལས་སྐྱེ་བ་རེད། ད་ཁོ་ཁ་རྒྱབ་ནས་མ་རྒྱབ་ནས་ཨ་འདྲ་རེད། དེ་ད་ང་འདི་གཉིས་སྐྱེ་བ་རེད། རྣ་བ་ཞབས་ནོ། མ་མི་འདུག 因为ང་གོང་ལ་ངའི་唇珠འདི་འདྲ་རེད། རེད་དོན་དེ་འགྱོན་དེ་རེད་དུ་དོན་དེ་འགྱོན་དེ། འདི་གཉིས་སྟོང་པོར་དོ་ནི་འདི་གཉིས་ལས་སུ་པོ་རེད། རེད་དེ་འོ་ད་ཡིན་ན་སྐད་ཡིན་འགྲོ་བས་སུ་འདུག་ན་སྐད་པོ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 ། ཨོ་ད་ད་ད་སྐད་ཡིན་འགྲོ་ཞིག་ཡང་དེ་ད། དེ། དེ་ཡ་འཛུལ་འགྲོ་དོ། ཨ་དེ་ཁྱེད་རང་ང་རྒྱབ་ལབ་ཚར་ད་རྒྱབ་པས་ཡང་། ཡང་ ཡེ་ཡེ་ཀུ་ཡི། ཨ་ལེ་ཨ། བུ་མེད། 直接就看到我 SY 我看不到你写的。མི་འདུག་刚刚我那是知道。 刚好他的小三在那里怎么办？我的扛扛是的，但好了小三扛。 ད་ཁོ་ཚོ་ཡིན་གྱི་ཡིན། ཝང་ཅུས་ཁོ་ཚོ་ཡིན་གྱི་ངས་ཡིན་གྱི་མི་འདུག་ཨ། 我小三在那，小三是在那里。 小三ཡོད་ན་གང་ཡོད་པ་ནི། 小三དང་མཉམ་དུ་དགོས་རྒྱུ་བས་ནི། ད་ག་རང་ད་ན་རྒྱལ་སོང་ཨ་མི་རུང་གི་ལབ་སོ་དེ་རིང་། 小三ག་ང་ཚོའི་ཕྱོགས་གཅིག་བས་དོ། ད་ག་ད། སུ་ན་ཡང་ཚོ་ལ་ཡེ། ཨའི་ངས་ཀྱེ་抖音བུ་མོ་ཚ་པོ་ཚ་པོ་ཚ་པོ་ཞིག་ཕེབས་ཤིག་ལྟོས་ཤིག་ཨ་ཙི། ཞི་ལུ་ཤོར་བ་མ་རེད། བུ་མོའི་སྐྱོན་ཆེ་ཤོས་དེ་སོ་སོའི་སེམས་ཆུང་ཡིན་པས་སོ་སོས་ ཧ་མ་གོ་ཡ་དེ་རེད། ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད་ཟེར་ན། སོ་སོ་དངོས་གནས་སྙིང་རྗེ་མོ་ཞེ་དྲག་འདུག་ཏང་ཏང་ཏང་། ཡ། ཏང་ཏང་། 对面要手机吗？ ཁོ་ཕ་གི་ལས་འདི་འདི་ཞུ་བར་ད། འཇམ་པོ་ཅིག་བཟོས། ཕྱི་མ་ཞིག་ཁོ་རང་受伤ཞུ་བར་འཇམ་པོ་ཞིག་མ་གོ་ཡ། ཨེ་འདྲ་བྱེད་རེད། ཨེ་འདྲ་རྒྱབ་ལོགས་ཕར་བྱ་རེད། འདི་འདི་ཆགས་སོ། འོ་དུ་དེ་ལ་ཁུར་ཀེ་དེ་དེ་UFC གེམ་ཉེ་གེ་དེ་གེམ་དེ། ཡ་ཡ། ཡ། ཁོ་ལི་ཤ་ལུ་དྲག་བཤད་ན་ཁོ་ག་འདྲ་སྐད། དྲག་འདི་བྱས། འདི་བྱས་འདོན་འདི་བྱས་འདི་བྱས། 胳膊肘怎么了？哎，过敏了，季节性过敏，yes，季节性过敏的。姐教你个绝招，拍完之后出提出来， 出出来呢？ 使出吃奶的力气，提他的裤子，他就追不上你了。你就能跑出来噻，绝对狠噻。但没我，我我是的，正对正且手感情面，还是你什么没呗？ 足火的，足够小，一会儿快呀，年过的，什么领导出去？ ཨ་མྱོ་སུ་རེད་ད། འདི་སུ་རེད་ད། 好像塞缪尔斯呢。塞缪斯རེད་ཀྱེ། 塞缪斯。 ད་塞缪斯རེད་ད་ཡི། 塞缪斯这个སུ་རེད། ཧོམ། ཡ་ད་ཁྱེད་རང་མཉམ་ཟག་ར་ངས་ཁྱེད་རང་ང་ལྟོ་ལ་མ་ལངས་ཁོ་ནས་ངས་ཁྱེད་རང་ལྟོ་ལ་ཟ། ལྟོ་དེ་ག་ང་རྒྱ་ཞི་རོ་བྱེད་ཀྱི་ཆེ། 大盘鸡塞啥子？ 65个人在房间外看一看是干嘛？我不是跟你说拍一拍是拍那卡的尺度，看出出了没的对吧？就是手机再安排一下，给大就大，有嘛的，ཚང་མས་འོ་དེ་ཆ་ལས་ཀྱི་རྩིས་ཤོར་ད་ཀྱེ་ལི་ཞའོ་ལུང་འདྲ་པོ་ཟེར། འདྲ་པོ་ཁྱེད་རང་ཁ་འདོན་འདྲ་ཆ་མ་རེད། ཨ་ཆ་མ་རེད། འདོ་ཁྱེད་གཟུགས་པོ་དེ་གཟུགས་པོ་དེ་ཡུ་ག་ཆགས་ཤི་ད། ག་རེ། ད་ད་ཐེམ་ཅི་ད་ཐེམ་ཅི་ཐེམ་ཅི། ཡོད་མ་ཡོད་མ་ག་རེ་ང་པིའུ་རེད་མེ། ང་ཞའོ་ཁྲོ་རེད་མེ། འོ་ཡ་ད་ཀྱི་དེ་ཞའོ་ཁྲོ་རེད་སོ་མ། ཡོད་ད་ག་རེ་ཁ་ད། སྐྱིད་ཐག་ཆོད་པ་རེད། ཡ་特质འདྲ་ཡོད་མ་རེད། ཁྱེད་རང་ང་གཉིས་མི་ཤོར་མ་རེད། ད་ལས་གྲོང་ཁྱེར་ན་ཡོད་མ་རེད་ད། འདི་ག་བཤད་པ་སོ། འོ་ནས་འོ་དེ་ཡག་པོ་རེད་ཀྱེ། ཡག་པོ་དེ་ཕྱིས་སུ། ཡག་པོ་ཡག་གལ་མ་ལྟ་ཀྱེ། ན་ཀྱེ་ཡག་པོ་རེད་ཀྱེ། དེ་འདྲ་བྱེད་ཉེན་ཡོད་མ། དེ་འདྲ་ཅིག་བྱས་ན་མ་ཆགས་ཀྱེ། ཚང་མས་སྙིང་རྗེ་མོ་ཅིག་རྫིག་པོ་ཅིག་བསྡད་དགོས་རེད་ཀྱེ། དེ་འདྲ་བྱས་ཉེན་མེད་ཡ་དེ། ལྷས་ནས་རེད། སྟོད་སྨད་དུ་ལྷས་ན། ཚང་མ་ཨོ་ས་ད་ང་ལས་ང་ཚོ་ནང་ལ་ཡང་ཟ་རྒྱ་ཡོད། ཝ། ཏང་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 ། འདི་སྐད་ད་ལས་མ་ཞིག་གི་འོ་དེ་དེ་དུས་ཁྱེད་རང་འོ་དེ་ཁྱེད་རང་འོ་དེ་དེ་དུས་པ་ང་ས་ཕ་མ་ཉེས་ཅེ་ཁྱེད་དེ་དེ་དེ་གཉིས་ཅོ་ལས་ཙུ་ར་ཞིག་སྐད་ཅེ། ཧ་གོ་ཁྱེད་རང་སྐད་འཁོར་ནས་དེ་དུས་མ་ཉན་མགྱོགས་སྐད་ཅན་དེ་རེད་ཤག་ཧའོ་ད་ཧའོ་ད་ས་ཁྱེད་ན་མ་རེད། ཏང་འོ་ད་མགྱོགས་ཅི་ཨའོ། Just tell me 为什么眼神就话要说。 ཁྱེད་ལི་ཝུན་ལ་དགའ་པོ་ཡོད་པས། ལི་ཝུན་དགའ་པོ་ཡོད། སྙིང་རྗེ་མོ་ཞིག་འདུག་འདུག་姐姐上过比赛吗？ ག་རེ་比赛？ 手机比赛哎。 UFC 比赛。 UFC 哎。之前འདི་ནས་རེད་ང་ཨན་པོ་གོ་དོ་ནས་རེད། འདྲ་མི་འདུག་ཨེ་ཁོང་ཚོ་མཐོང་མྱོང་མེད་པས། དངོས་གནས་ཁྱོད་ཚོ་ཨན་པོ་གོ་དོ་ནས་འདི་མཐོང་མྱོང་མེད་པས། ང་ཡི་上台ཆབ་ད་ངའི་照片ཏུ་བཟོ་རེད། རེད་ན་ཀྱེ། ཨ་ནི་འདི་ནས་照དང་པོ་དེ手机ལོས་ཡ་དེ་ར། 照དང་པོ་དེ་རེད། ཞིག་ཟིན་ནས་རེད་ས་སྐད་ཁྱེར། ད་དངོས་གནས་ཁྱེད་ར་ཞིག་ཟིན་སྐད་སྐོར་ཞེན་ན་རྒྱག་གི་ཡོད་པ། ཡག་པོ་སྐོར་ཞེན་ན། ད་ཞིག་བསམ་གྲུབ་ཞེན་ནས་པས་བསམ་གྲུབ་ཞེན་བསམ་གྲུབ་རྫོང་། བསམ་གྲུབ་རྩེ། ཨ་ཁྱེད་གཉའ་ལམ་ནས་མ་རེད། གཉའ་ལམ་ནས་མ་པས་བསམ་གྲུབ་ཞེན་ནས་པས། ང་ནི་གཉའ་ལམ་ནས་རེད་བསམ་བྱུང་། མ་པས། 他是说唱的吗？他是用轴说唱的。ཁོ་手机གཅིག་གཅིག་说唱རྒྱག་གི་རེད། 说唱རྒྱབ་པས། 打说唱。 打说唱。 ད་ཞལ་ལག་ཉེ་པའི་ཟུར་མགྱོགས་ཞུ་ཆོག་ང་པིང་ཅི་ལི་ས་ནི་ཁྲོ་ཁྲི་ཚོར་པིང་ཅི། 日喀则桑珠区嫂，她男朋友很帅的噻，假几假，有了名出了名的帅。 བུ་ཡིན་ནའི་ལས་ཀྱང་ང་མི་བུ་རོགས་པ་ཆགས་པས་ཡོད་ཡོད། ང་བུ་ཡིན་ནའི་གཅིག་བྱིས་ཟིན་མེད་པས་ཞའོ་སོ་དོ་ཐོ་ད་ང་བུ་ཡིན། བུ་ཤོ་ང་ལས་ཟིག་གི་གེ་གུ་ཉུ་ཡི་བ་གུ་ཉུ་ཡི་བ། འདི་རི་ཁོང་ཚོ་ཐབས་ཤེས་ཡོད་མ་རེད། འདི་རི་ང་བས་རང་གི་མེ་ལི་གེ། གར་ས། གར་གར་ས། ག་རེ་རང་གི་མེ་ལི། ང་རང་གི་མེ་ལི་གེ་ཆེ། ཤི་ཡིན་བྱས་པིས་ཨེ། ཨོ་རང་གི་མེ་ལི་གེ་ཐབས་ཤེས་མི་འདུག་ད། ཤེས་ན་ཡོད་རེད། བུ་འདྲེ་ཤོར་དུས་ཉེ་ག་རོ། Just tell me 为什么。 དེ་ཁྱེད་རང་ག་རོ་ཧ་མ་གོ་ཨུ། ཁྱེད་རང་ལྟ་ཉན་ནས་ཁྱེད་ཀྱང་འདུག་看一下ཆ་ཕི་ས་ཆ་ཕི་པ་ཡོ་ཤི་ཀེབ་དེ་ཤ་ཏོ་ཁོར་ང་། ཇེ་ཇེ་ཉི་ཤི་བ་BTS མ་ས་ཀུ་ཤོ་ང་དེ་ཧ་གོ་གི་ཡོད། ག་པ་ཀང་ག་པ་ཀང་ཅེ་མེ་སི་ཧ་གོ་གི་ཡོད་ཅོ་ཧ་གོ་གི་ཡོད་རྒྱུས་ཁོར་མེ་རྒྱུས་ཡོད་ན་ཅིག་ཤང་ག་པ་ཞུ་གི་ར་རྒྱུས་ཁོར་མེ་ཡིན་ནས། 防弹少年团ཟེར་དུ་ར། ཡིན་ནའི་ཁྱེད་རྒྱུས་ལོན་ཡག་གི་ཡུལ་བ་མི་འདུག་ཨ། ང་ལས། ཧ་གོ་ཉི་ཁོ་གྲུང་འདུག་ན་ཀྱང་། ངས་ཧ་མི་ས། ང་མི་དེ་འདིར་ད། 化妆བྱས་ཚར་ན་མིའི་ཚབ་ར་ཤོར་རེད། 化妆བྱས་མ་ཚར་ན། ལྟས་ཀྱིས་འདི་སོ་ཤོར་སྤུ་གུ། སྤུ་གུ་བུ་འདི་བས། བུ་སྤྱོད་པ་ངན་པ་འདྲ་འདུག་ཨོ་དེ་བུ་ཡག་པོ་འདུག་བུ་སྤྱོད་པ་ངན་པ་འདུག་ད་ནི་ངས་ད་རོགས་གི་ལས་བྱེད། རང་སྤུ་གུ་བུ་འདི་སོ་འདུག་སུ་རེད། སྤུ་གུ་བུ་སྤྱོད་ངན་པ་འདི་སོ་འདུག་སུ་རེད། ཧ་ཧ་ས། ང་ད་སྐྲ་འདྲེ་བབས་ར་རྒན། སྐྲ་འདྲེ་བབས་མ་རེད། ཨ་ནི་ལྷ་ས་མར་ལོག་དུས་པ་ད་མི་གནམ་གྲུ་ཡར་འཛེག་དུས་མི་སྐད་化妆བྱེད་མ་ར། ཨ་ནི་གསང་སྤྱོད་ནང་གནམ་གྲུ་ཐང་གནམ་གྲུ་ཐང་གི་གསང་སྤྱོད་བབས་ཕྱིན་མ་རེད། 机场གི་གསང་སྤྱོད་བབས་ཕྱིན་མ་རེད། ང་ཡིན་གཅིག་མིན་གཅིག་ཁ་པར་ཁྱེར་གྱིས་གསང་སྤྱོད་བབས་འགྲིག་དུས་པ། 喂。啊，我在上厕所。ཟེར་སྐད་ཕར་པ་རྒྱག་དགོས་སྐད་ཤི་མི་མི་ཚང་མས་འདི་ལྟ་ཡ་ཞུ་བས་ད་བུ་དེ་བུ་མོའི་གསང་སྤྱོད་ནང་ཁ་ཆག་འོང་ན་བསམ་ཡ་ཞུ་བས། རེད་ཁྱོད་ཁྱོད་ཐག་རིང་ལག་པར་ད་ན་སྐད། ཨོ་ངས་ཏུ་བང་ཅིག་ཏུ་བལྟས་དེ་རེད། ང་རྟག་པར་ཁ་པར་ཁྱེར་རྒྱག་རྒྱག་པོ་ཡོད་དོན་དག་བྱས། 喂，我现在在上厕所。སང་ཉིན་སྐད་ཕར་གཏོང་དགོས་སྐད། ཁར་གཏོང་འདྲ་ལ་我说女的你要不要看了他 ཁུ་ཏུ་སྤི་ད། མ་རེད། 我说你了吗ཟེར་རུང་སྐད། ཁྱེད་ཀྱིས་མི་ལབ་བྱས་ཏུ་བལྟས་དེ་སྐད། འོ་ད་ག་རེ་ཟེར་ནས་མེད། ཨོ་སེམས་ན། བསམ་བྱས། 她男朋友长得像ཐུབ་བསྟན་དགེ་ལེགས་ཟེར། ཐུབ་བསྟན་དགེ་ལེགས་སུ་རེད། ངོ་མ་ཤེས་ཆོག་ཤག་ཐུབ་བསྟན་དགེ་ལེགས་ཟེར་འདི་ངའི་དགའ་རོགས་ལ་བརྩི་གོ་མ་ཡིད་ཆེས་ཤིག་ད། ཡ་ཀི་འདྲ་ཤེས་སོང་། 这个是市区的吗？美女噻，不是，是个 བསམ་གྲུབ་ཆུ། བསམ་གྲུབ་ཞིང་། ད་ཆུ་ཚོད་10པ་ཟིན་གི་ཆུ་ཚོད་10པ་ཟིན་པ་སྐར་མ་15་ཞིག་འདུག་འདུག་ད་ངས་ཁོ་ཁོ་ཞིག་པ། འུ་ཤོ་རེད། ངས་ཁོ་རྫུན་མི་བཤད་བྱས་ང་དེ་རིང་ཁོ་དང་ཁྱང་པ་བྱུང་ཡིན་ལོ། བས་ས་སྟེ། ཨ་ནི་ཁོ་རྔམ་སྐྲག་ཆེ་མདོག་ཁ་པོ་རེད། མཉམ་དུ་འགྲོ་ས་ཕྱིན་ན་རྒྱ་ལང་ཀ་སྐྱིད་ཁོ་ར། ཨ་ནི་ནང་ལ་འགྲོ་མ་ཐུབ་ན་ཨ་ནི་འདི་བྱེད་ཨ་མ་ར། ང་ཁྲོན་དུ་ལ་ཡོད་དོ་ཁྲོན་དུ་ལ། 西藏秘密里面的一个演员噻啊。哦，你的。